ཕྱི་ལོ་2023་ཟླ་བ་9་པའི་ཚེས་2་ཉིན་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བྱང་ཁའི་ས་གནས་ཀྱི་བོད་རང་བཙན་སློབ་ཕྲུག་ཚོགས་པ་ཐུན་མོང་ནས་གོ་སྒྲིག་ཞུས་པའི་ལོངས་ཤོག་མཚན་འཛོམས་ཀྱི་བརྙན་པར་འགའ་ཞིག་ཁྱེད་ཀྱི་སྤྱན་ལམ་དུ་འབུལ་ལམ་ཞུ་རྒྱུ་ལགས་ན། ཐུགས་སེམས་སྤྲོ་པོའི་ངང་ནས་གསན་གཟིགས་ཡོང་བ་ཞུ་རྒྱུ་དང་སྦྲགས། སླད་མར་རང་རེའི་གཞོན་སྐྱེས་རྣམས་ནས་ལྷག་བསམ་ཟོལ་མེད་ཐོག་རང་ནུས་གང་ལྕོགས་ཀྱིས་བོད་རྒྱལ་ཁབ་ཀྱི་ཆེད་ཉིན་མཚན་ལྟོས་མེད་ཀྱི་ལས་འགུལ་རབ་དང་རིམ་པ་སྤེལ་བའི་བརྒྱུད་རིམ་ཐོག་དཔལ་འབྱོར་གྱི་དགོས་མཁོ་དང་རྒྱབ་སྐྱོར་གང་མང་དགོས་གལ་ཆེ་བས། གཏོང་ཕོད་ཅན་རྣམས་ནས་རམ་འདེགས་གང་མང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། འོ་ཙི་ལགས། ད་གིན་རང་ཁ་ལག་བཏང་བ་རེད་བ། གྲོད་ཁོག་ལྟོགས་བསྡད་ཡོད་ས་རེད། ཕུ་ཤོག་ཤག་བཀྲ་ཤིས་བདེ་ལེགས་ཚང་མ་ལོ། བཀྲ་ཤིས་བདེ་ལེགས། ཨོ་ཡ་ཆོ་ཡག་པོ་ཞེ་དྲག་ལབ་སོང་ད། བཀྲ་ཤིས་བདེ་ལེགས་ཚང་མ་ལོ། ངའི་མིང་བསྟན་འཛིན་སྨིན་ལེགས་ཡིན། ཨ་ནི་ང་བོད་རང་བཙན་སློབ་ཕྲུག་ཚོགས་པ་གི་གཞི་རིམ་འགན་འཛིན་ཡིན་པ། ཨ་ནི་ད་ཡང་མི་མང་པོ་ཞིག་ཕེབས་འདུག་འོན་ཏེ་ང་དཔེ་དགའ་བོ་བྱུང་འདུག་ཐུགས་རྗེ་གནང་། Hi everyone, my name is Tenzin Minle. I'm the grassroots director at Students for a Free Tibet, and I'm really excited to get this program started. ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་འཆི་མེད་ལྷ་མོ་ཟེར་ཡོད། ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ལས་འགུལ་འགན་འཛིན་འགོ་བཙུགས་ནས་ཟླ་བ་2་འགྲོ་གི་འདུག་ཚང་མ་ལོ། Hey everybody, བཀྲ་ཤིས་བདེ་ལེགས། My name is Chimi Lhamo. I just joined the SFT HQ team as the campaigns director 2 months ago. And so we're excited, beyond excited to be here today in California joining you all. Thank you for having us. ལོངས་ཤོག་འདི་ལས་འགུལ་འདི་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་འགོ་བཙུགས་ནས་ད་ལོ་མང་པོ་འགྲོ་གི་རེད། ཨ་ནི་ལས་འགུལ་འདིའི་དམིགས་ཡུལ་གཙོ་བོ་འདི་དཔལ་འབྱོར་སྒྲུབ་པ་རེད། རེད་བྱང་ནས་རེད། ཡིན་ན་ཡང་དེང་སང་ང་ཚོ་གི་ལོངས་ཤོག་བརྒྱུད་ནས་བྱང་ཨ་རི་གི་བོད་པའི་སྤྱི་ཚོགས་ས་གནས་ཁག་མང་པོ་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ལོ་ལྟར་རིང་གི་ལས་འགུལ་སྤེལ་ཡ་དང་རྣམ་པ་ལྷན་རྒྱས་ཚོ་གི་རྒྱབ་སྐྱོར་གྱི་གྲུབ་འབྲས་སྐོར་ལ་ངོ་སྤྲོད་བྱེད་ཡ་དང་ཆབས་ཅིག་ང་ཚོ་གི་གཞོན་སྐྱེས་ཚོ་ལ་སེམས་ཤུགས་འཕར་ཡ་དེ་ཐབས་ཤེས་བྱེད་དགོས་རེད། ཨ་ནི་འོ་ནས་ད་རིང་རང་དེ་རང་ལ་མི་མང་པོ་ཕེབས་པ་ཤོག་འདི་དང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། So Students for Free Tibet has been hosting Longsho Nights for a long time. Our Longsho Nights are not only an opportunity to highlight incredible Tibetan artists, specifically young Tibetan artists from around the world, but it's also an opportunity to show you about the work that we at SFT has been doing for decades, but also a recap of the year of our successes, of our campaigns, and the work that we do with young people around the world. Our hope is to inspire the young activists that are actually here in this room tonight to take leadership within their roles. Longsho is a night of celebration. It's a celebration of our community, it's a celebration of our victories, and it's a celebration of you, because without you and your support, the work that we do is incomplete. So thank you for being here today and making Longsho a success tour all across the world. And as Tibetans, we understand all too well the destructive and devastating consequences of colonization. China's colonization of Tibet is one of the many reasons we are gathered here today in California. Please join me in acknowledging the Ohlone as the original people of the land on which this center and the Tibetan community of California, Bay Area, Oakland, California resides. Students for a Free Tibet wishes to express its gratitude for the nurture with which the Ohlone have cared for their homeland. Much like the Tibetan people before China invaded, the Ohlone existed long before the arrival of Europeans to this land, and they, like us, will continue long into the future. We believe it is important to acknowledge the settler colonial genocide, which, still today, continues to be perpetrated against them. We must commit to standing in solidarity with indigenous peoples who, like Tibetans inside Tibet, continue to resist colonization every single day and fight on. ད་ལྟ་རང་བསྟན་འཛིན་སྨིན་ལེགས་ལགས་ཀྱིས་ང་རང་ཚོའི་གི་ས་གནས་ས་ཆ་གི་བདག་དབང་ཟེར་བ་བདག་དབང་གི་བསྒྲགས་གཏམ་དེ་ཀློག་ར། འདི་ངེད་ཀྱི་ང་རང་ཚོའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་དངོས་གནས་དྲང་གནས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་ལུང་པ་འཕྲོག་དུས། ང་རང་ཚོའི་མི་རིགས་ལ་ཡ་རྩ་མེད་བཏང་ཡ་གི་ཐབས་ཤེས་བྱེད་དུས་སྒང་ལ་ཡ་ང་ཚོ་ག་འདྲས་དཀའ་ངལ་འཕྲད་ཀྱི་ཡོད་དེ་རྣམ་པ་ལྷན་རྒྱས་ཚོ་གང་གང་གིས་མཁྱེན་གསལ་རེད། དཀའ་ངལ་ཧ་ཅང་གི་འཕྲད་ཀྱི་ཡོད་རེད་བ་བོད་མི་རིགས་ལ། དེའི་དཀའ་ངལ་དེ་ང་ཚོ་ས་གནས་འདི་ལ་ཡ་བྱང་ཨ་རི་ལ་ཡ་ག་དུས་སྤོས་དུས་སྒང་ལ་ཡ་རེད། ང་ཚོ་དེ་བསྡད་དུས་སྒང་ལ་ས་གནས་འདི་གི་མདོ་སྨད་མི་རིགས་མི་རིགས་དང་པོ་ཅིག་ཡོད་རེད་བ། ཁོ་རང་ཚོ་ལ་ཡ་སྡུག་པོ་གཅིག་པ་གཅིག་སྲིང་ཉན་ཁོ་རང་ཚོ་ལ་ཡ་འདི་འདྲའི་སྡུག་པོ་མྱངས་ཡོད་རེད། མྱང་གི་ཡོད་རེད། ད་ལྟ་མུ་མཐུད་ནས་མྱངས་བསྡད་ཡོད་རེད། སོང་ཙང་ང་ཚོའི་གི་བོད་པའི་སྤྱི་ཚོགས་ཅིག་ཡིན་པའི་ཆ་ནས་ང་ཚོ་ས་གནས་མདོ་སྨད་མི་རིགས་དེ་ཚོ་གང་ག་ལ་ཡང་ངོས་འཛིན་བྱེད་ཡ་དེ་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ང་ཚོ་ཡང་ཧ་ཅང་གལ་ཆེན་པོ་མཐོང་གི་འདུག་སོང་ཙང་ད་རེས་ང་ཚོ་ཁ་ལི་ཧྥོར་ནི་ཡ་ལ་འཛོམས་ཡོད་ཙང་ང་ཚོ་དེ་ལ་ཡང་མདོ་སྨད་མི་རིགས་ཁོང་ཚོ་གི་མིང་ལ་ཡང་ཨོ་ལོ་ནའི་མི་ཟེར་གྱི་འདུག་ཁོ་རང་ཚོ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། འདི་དང་མཉམ་དུ་ང་རང་ཚོའི་གི་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས། སྤྱིར་བཏང་ནས་ང་རང་ཚོའི་བོད་པའི་འཐབ་རྩོད་ནང་ལ་ཡ་དང་བོད་པའི་རང་དབང་ལ་རག་ཡ་ལ་ཡ་མུ་མཐུད་ནས་ཐབས་ཤེས་བྱེད་དགོས་རེད། ཡིན་ནའི་ཡང་ད་རིང་སྡིངས་ཆ་འདི་བརྒྱུད་ནས་ང་ཚོ་དམ་བཅའ་བཞག་བྱས་ང་ཚོ་མི་རིགས་གང་ག་མདོ་སྨད་མི་རིགས་འཛམ་གླིང་ཁག་ག་བ་ག་ས་ལ་ཡོད་པའི་དེ་ཚོ་གྲངས་ཉུང་མི་རིགས་དང་ཁོ་རང་ཚོ་ལ་ཡ་འགྲོ་བ་མིའི་ཐོབ་ཐང་རག་ཡ་ལ་ཡ་ད་ང་ཚོ་གི་ད་རིང་སྡིངས་ཆ་འདི་བརྒྱུད་ནས་དམ་བཅའ་ཅིག་བཞག་གི་ཡོད། མུ་མཐུད་ནས་དཀའ་ལས་རྒྱབ་ཀྱི་ཡིན། ང་ཚོ་བོད་པའི་འཐབ་རྩོད་གཅིག་པུ་མ་རེད། མི་གང་ག་ལ་ཡ་རང་དབང་རག་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་ཟེར་ནས་ཞུ་ཆོག་པ་བྱེད། ཚང་མ་ལོ་ད་ལྟ་ང་ཚོ་གོ་ཆུ་ཝེན་ལ་བོད་རྒྱལ་ཁབ་ཆེན་པོ་གི་རྒྱལ་གླུ་ཆེད་དུ་ཡར་བཞེངས་རོགས་གནང་ཟེར་ནས་ཞུ་གི་ཡིན། འདི་དང་མཉམ་དུ་འདི་ཞུ་ལ་ཡ་སྐར་མ་གཅིག་རིང་ག་ལ་ཡ་ང་ཚོ་གི་བོད་པའི་དཔའ་བོ་དཔའ་མོ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡ་འཐབ་རྩོད་སུ་ཡིན་ནས་ལས་འགུལ་སྤེལ་མཁན་དེ་ཚོ་དཔའ་བོ་དཔའ་མོ་གང་ག་ལ་ཡ་སྐར་མ་གཅིག་རིང་ག་ལ་ཡ་མྱ་ངན་ཡིན། མ་གཅིག་མྱ་ངན། We're observing a moment of silence. ཐུགས་རྗེ་གནང་ཚང་མ་ལོ། གཞོན་སྐྱེས་ཚོ་ཐུགས་རྗེ་གནང་། ཚང་མ་ལོ་ཕ་གིའི་ནག་ཁུང་ཚ་དྲགས་འདུག་པས། གློ་ཏོག་ཙམ་སྤར་ག་འགྲིག་གི་འདུག་པས། ཨོ་ཡ་བྱུང་། ད་རིང་ཨོ་ཌི་ཡན་སི་ཨོ་ཙི་འདུག་ད་ཁྱེད་ལན་ཞུ་ཡག་པོ་རྒྱག་གི་འདུག་ད་ང་གཉིས་MC་མ་རེད། ང་གཉིས་དེ་སྡིངས་ཆ་སྒང་ལ་བསྡད་ཆོག་མི་འདུག་མི་ལས། ང་ཚོའི་གི་MC་སུ་རེད་པས། ད་ལོང་ཤོག་ང་ཚོ་འགོ་བཙུགས་ན་མ་འདུག་ང་ལ་ག་ང་ཚོའི་གི་MC་སུ་རེད། སང་ང་ཚོ་སླེབས་ཐུབ་མ་རེད་ལ། ཁོ་གྲོད་ཁོག་ན་ལ། ད་ངས་ཁ་ལག་ཅུང་མང་དྲགས་ཟ་ཡིན་ལ་ཟེར། ཉལ་ཚ་ཉལ་ཚ། Please welcome. Please welcome our amazing MC all the way from New York City, Sonam Wangdu! Woo! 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 ད། ཨོ། བཀྲ་ཤིས་བདེ་ལེགས། ཁྱེད་རང་ཚོ་བློ་ཤི་དང་སྙིང་རྗེ་བ་ལ། གཞིས་ཆགས་ཁག་ད་ཡང་འདི། སྙེ་མ་ལོ་རང་བཙན་དེ་ཞིག་གུ་རུབ་ད་ག་རང་། བྱས་ གཞིས་ཆགས་ཀློག་ཤེས་ཀྱི་འོ་འདུག་འདུག་ནོག་ཐུ་མེད་དེ་ཞིག་རང་སོ། ལ། འོ་འདི་འོ་འདི་རང་། བཀྲ་ཤིས་བདེ་ལེགས་བེ་རི་ཡ། ཚང་མ་བདེ་པོ། Good job. ད་བདེ་པོ་དེ་འདི་སྐོར་ད་ཁྱེད་རང་ཚོ། ད་ལོང་ཤོག་གི་ད་རེས་མཚན་ཚོགས་དེ་ཕེབས་པ་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་Google Map ནང་ལྟ་རྟོག་ལ་བོད་པ་ཆ་ག་རི་ག་ལ་བསྡད་ཤག་ད། དེ་གི་ཁོ་ཚོའི་ནང་ག་ལེ་ག་ལེ་མར་བབས་ཡོང་གི་འདུག་ཡིན་ནའི་ད་ལོ་ཁྱེད་རང་ཚོ་བྱས་རྗེས་མ་ལོ་ཁྱེད་རང་ཚོ་རི་ག་ལ་འགྲོ་རོགས། རི་ག་ལ་ཡིན་མི་འགྲོ་བ་ཟེར་རེད། Labor Day weekend འདི་རི་ག་ལ། དེ་གཅིག་ནི། ད་གས་མ་རེད་རི་ག་ལ་ཡིན་ནའི་ད་ཡང་བརྙན་ཐུང་ལྟ་ཡ་རོགས། རྒྱབ་སྐྱོར་ག་འདྲ་བྱེད་ཀྱི་རེད། ཨ་ནི་ད་རིང་དེ་ང་རང་ཚོ་དེ་ལོ་གསུམ་པ་དེ་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད་ད། SFT Longsho Night དེ་not only entertainment རེད་བ། རེད་བ། ཡང་not only བཀའ་སློབ་དང་དེ་མིན་པ་བྱས་རེད་བ། དེ་ཚང་མ་ཚང་སྐྱོར་གྱི་package ད་movie འདྲ་བོ་ཡིན་ན་drama movie འདྲ་བོ་ཅིག་རེད། Family drama དེ་ན་emotion རེད་བ། ཨ་ནི་comedy and also action, action games ཡོད་ར། SFT གི་དེ་སོང་ཙང་ཨ་ནི་བོད་ནང་གི་ལས་འགུལ་མཉམ་དུ་ཡོད་རེད། ཨ་ནི་ཁོ་རང་ཚོ་ཆུང་བ་ད་གཞོན་སྐྱེས་ཚོ་གི་ཨ་ནི་སྔོན་མ་བོད་ནང་ལ་ག་རེ་ག་རེ་བྱེད་དགོས་རེད། ཁོ་རང་ཚོ་གི་དམིགས་ཡུལ་ལས་ཀ་བྱེད་སྟངས་ཚང་མ་འགྲེལ་བཤད་བྱེད་ཀྱི་རེད་བ། འདི་ནང་འདི་བར་ལ་ང་ཚོ་ལོ་ལྟར་རེ་བཞིན་ད་འདི་ཚོགས་པ་སུ་གང་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། ག་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་ལབ་ངས་འཇོན་གྱི་ཡོད་མ་རེད་ལབ་ཀྱི་མེད། ད་འདི་བྱས་ལ། དངུལ་འགྲོ་སོང་ཤུགས་ཆེན་པོ་ཞིག་བཏང་དགོས་རེད། ཨ་ནི་འཆར་གཞི་ཤུགས་ཆེན་པོ་ཞིག་བཏང་དགོས་རེད། རེད་བ། ད་རྗེས་མ་ལོ་གི་ལོང་ཤོག་དེ་ཁོ་ཚོའི་གི་ད་ལོ་ལོང་ཤོག་ཚར་གི་རེད་བ། ཅི་ནས་འགོའི་དམ་འཇུ་ལ་ཁོ་ཚོ་ཕྱི་ནས་ཚོགས་འདུ་ཚོགས་ཡ་འགོ་བཙུགས་གི་རེད། རྗེས་མ་ལོ་ག་རེ་བྱེད་གི་ནས་ད་ལྟ་ནས་ག་རེ་འགོ་བཙུགས་གི་རེད། ག་ཅི་ན་དེ་ནང་ལ་འཆར་གཞི་མང་པོ་མ་བསྟན་ན་ཨ་ནི་plan བྱེད་པ་ནང་བཞིན་ང་ཚོ་artist རག་གི་ཡོད་མ་རེད། རེད་བ། ཨ་ནི་artist དེ་ས་རྒྱ་གར་ནས་ཕེབས་དགོས་རེད། རྒྱ་གར་ནས་ཨ་རི་ལ་ཡོང་མཁན་དེ་ལས་སླ་པོ་ཅིག་ཡོད་མ་རེད་བ། ང་ཚོ་ཁང་པ་གསུམ་ཡོད་ནས་སྐད་བཏང་ཐུབ་མི་འདུག་མི། reject བཏང་གི་འདུག་བ། དེ་ལ་ཁོ་རང་ཚོ་ཤོག་གུ་གྲ་སྒྲིག་བྱས་དང་རྒྱབ་ལོགས་ནས་རྒྱབ་སྐྱོར་གྲ་སྒྲིག་བྱེད་མཁན་ཚང་མ་དང་ད་ད་ལྟ་བར་དུ་རླུང་རྟ་བརྒྱུད་ནས་མ་རི་ཀོ་ནས་བྱས་ནས་ཨ་ནི་last time ང་བཟང་པོ་ཨེ་སི་པོ་དང་ཨེག་སི་ཊ་ཤི་རག་ཡོད་རེད། ད་རེས་དེ་ཨ་ནི་ཆེད་མངགས་སུ། སུ་སྐད་བཏང་ཡོད་རེད། ཊི་ན་མི་ར། འོ་ན་ཞེས་ད། དམིགས་བསལ་གྱི་བོད་སྐད་གཞོན་སྐྱེས་ར། འདི་ག་རེ་ཁྱེད་སྙིང་རྗེ་མོ་མཐོང་དང་ན་ངས་ག་རེ་སྙིང་རྗེ་མོ་མཐོང་ན་ཆབ་སྲིད་ལས་འགུལ་གཅིག་པུ་ཞིག་མ་རེད་ད། ང་ཚོ་དེ་བོད་པ་ཕྲུ་གུ་མང་པོ་ཅིག་སྔོན་མ་ཡིན་ན་ངའི་སྐབས་ལ་རེད་ད། ཡ་ངའི་སྐབས་ལ་ཡིན་ན་ང་ཚོའི་སྐབས་དེ་བ་ཡིན་ན་ང་ཚོ་མང་ཆེ་ཚང་མ་ཤ་རུག་ཁཱན་དང་ཨ་མིར་ཁཱན་དང་སལ་མཱན་ཁཱན་ལ་མགོ་འཐོམས་བསྡད་དྲང་པོ་ཤོག་ར། ཡ་ནི་ཁོང་ཚོ་ད་སྟབས་ཡག་ནི་ང་རང་ཚོ་བོད་པའི་རང་གི་གཞོན་སྐྱེས་གཞས་བཏང་མཁན་ར་རེབ་བཏང་མཁན་དེ་ཚང་མ་ལ་འཐོམས་བསྡད་འདུག་འཐོམས་བསྡད་ལབ་རེད། ཁོང་ཚོ་ཚང་མ་ལ་follow བྱེད་ཀྱི་འདུག་ཡ་ང་ཚོའི་སྐབས་དེ་བྱུང་ཡོད་མ་རེད། ད་དེ་ང་སྙིང་རྗེ་མོ་དཔེ་མཐོང་སོང་། ང་རང་ཚོ་གཞོན་སྐྱེས་ནང་ལོགས་ལ་ཨ་ནི་སྤྱི་ཚོགས་གཞན་པ་གི་ཡང་art དེ་ལ་ང་ཚོ་གི་སོ་སོ་གི་language ཐོག་ནས་སོ་སོའི་སྐད་ཡིག་ཐོག་ནས་ཡང་བེད་སྤྱོད་བཏང་ནས་མ་ཨ་ནི་འཁྲབ་སྟོན་བྱེད་ཡས་དེ་དེ་སྙིང་རྗེ་མོ་མཐོང་སོང་ཞུ་ཡས་ཡིན། ཚང་མ་སྙིང་ཐག་པ་ཐུགས་རྗེ་གནང་ཟེར། ད་San Francisco Bay Area སླེབས་ནས་དང་པོ་དེ་ལ་ཡང་ཕྱི་ལོགས་མི་ལ་གོ་སྐབས་དེ་འདྲ་སྙིང་རྗེ་མོ་མི་འདུག་དང་པོ་དེ་ཡང་ང་རང་ཚོ་ཡང་Bay Area གི་ཡང་artist ཡང་ར། དངོས་གནས་ཁོ་རང་། དེ་བཞིན་ནི་ཚང་མ་ཕྱག་ཚ་བོ་བརྡབ་རོགས་གནང་། SFT Bay Area རེད་ད། ལས་ལུགས་མི་འདུག་ད། SFT Bay Area ཚང་མ་ཕྱག་ཚ་བོ་བརྡབ་རོགས་གནང་། ཁོ་རང་ཚོ་གི་ལྷ་མོའི་གི་གཞས་བདེ་ཐབས་འཁྲབ་གནང་ཡ་རེད་ཤག་ནི་འགྲེལ་བཤད་དེ་རྗེས་ལ་ཞུ་དགོས་ཞུ་བས་ཚང་མ་ཕྱག་ཚ་བོ་གནང་སྟེ། ཐུགས་རྗེ་གནང་། ཚང་མ་ཕྱག་ཚ་བོ་བརྡབ་རོགས་གནང་ཞུ་ཡིན། དེ་སྔོན་ལ་ཁ་ཅིག་ཁོང་ཚོ་group photo རྒྱག་ཟེར། དེ་སི་ཁ་ཁ་བསྡད་བསྡད་སོང་། ང་ཚོ་group photo རྒྱག་རིན་བསྡད་སོང་། ཨོ་ཁེ། ཚང་མ་ཕྱག་ཚ་བོ་བརྡབ་རོགས་གནང་ཞུ་ཡིན། ད་ ད་ལྟ་གཞས་འཁྲབ་པའི་འདི་ཁྱེད་རང་ཚོ་ལྷ་མོ་ནང་ཚང་མ་ནས་མཐོང་ཡོད་རེད། ད་ལྟ་རྒན་ཚེ་རིང་བ་བ་ལགས་དེ་ཕེབས་ཤག་ཚེ་རིང་བ་བ་ལགས་ང་ཅིག་གཞས་བསྐྱོན་སོང་ར། ལྷ་མོ་དཀྱིལ་མ་ལ་སིན་རེ་རེ་ཅན་ཅི་ཐོག་ལ་ཀེ་རེག་ཊར་རེ་རེ་སླེབས་ཀྱི་རེད་བ། སྤོ་རྨོ་སླེབས་པ་ཡིན་ནའི་རེད། གྲུ་གཟིངས་བཏང་མཁན་སླེབས་པ་ཡིན་ནའི་རེད། ནེ་ཙོ་སླེབས་པ་ཡིན་ནའི་རེད། ག་ས་ཟ་མ་ག་རང་སླེབས་པ་ཡིན་ནའི་རེད། སུ་སླེབས་པ་ཡིན་ནའི་ཁོང་ཚོ་ཚང་མ་མ་སླེབས་བར་ལ་བྲེག་ཅིག་དགོས་རེད་བ། འོ་འདི་ཀ་མར་ཤལ་བྲེག་འདི་ག་རེ་ལབ་ན། གཞས་འཁྲབ་ཀྱི་འདུག་བ། འོ་འདི་རེད་ཤག་འདི་ལ་གཉིས་འདུག་མགྱོགས་ཐབས་དང་དལ་ཐབས་ལབ་ནས། ཧ་ད་འདི་དལ་ཐབས་རེད་ཤག་དེ་ཡང་མགྱོགས་ཐབས་ཡང་ཅིག་ང་མགྱོགས་པོ་ཞིག་རྡུང་དགོས་ཟེར། འོ་འདི་ཚོ་ཡང་མགྱོགས་པོ་འཁྲབ་དགོས་ཟེར་བ། འོ་འདི་རེད་ཤག་ད། དེ་སོང་ཙང་འདི་ཡང་འགྲེལ་བཤད་འདི་ང་རང་ཡང་གསར་པ་ཤེས་སོང་ཞུ་ཡ་ཡིན། རྒན་ཚེ་རིང་བ་བ་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། སྔོན་མ་རྒན་ལྷ་མོ་སྐབས་དེ་བ་ལ་ངས་སྐད་ཆ་དྲི་གི་ཡོད། སྤུ་གུ་ནས་ངའི་རོགས་པ་ངོ་ཤེས་པ་ཅིག་ཁོ་པཱ་ལགས་ལ་ཟློས་གར་རེད་བ། ཟློས་གར་ཟུར་པ་འདི་རེད། ངས་ནི་པཱ་ལགས་ལ་ཚོ་ཐབ་ཚང་དང་གསང་སྤྱོད་ནང་འགྲོ་དུས་རྔ་རྡུང་འགྲོ་འདོད་ལས་མ་ཕྱིན། འགྲོ་གོ་ཨ་ནི་འགྲོ་གོ་མ་རེད་ཟེར། ངས་ང་ནི་རྟག་པར་རྔ་རྡུང་མ་ཞིག་འགྲོ་རྒྱུ་མཐོང་མ་སོང་ལབ་ཡིན་པ། རྔ་མ་རྡུང་ན་ཅི་འགྲོ་གི་མི་འདུག་ལབ་ཡིན་པ། ཁྱོད་རྔ་རྡུང་ན་ནི་པཱ་ལགས་ལ་ཕྱི་ལོགས་འགྲོ་གོ་རེད་ལབ། མ་རེད་མ་རེད་ཡིན་ནི། དེ་ནི་ལས་ཀ་བཟོས་དང་ཉི་མ་སྲོང་བཙན་སྒམ་ཚེ་ག་ལ་རྔ་མེད་ན་གཉིས་ལ་རྔ་འཚོལ་ཡར་ཙམ་མོ་ཊ་མ་འཚོལ་བ་བྱས། རྔ་གོ་བ་དོན་ཞིག་རྔ་མེད་ན་ང་གོམ་པ་རྒྱག་ཐུབ་མི་འདུག་ཡིན། ཨོ་ཁེ། དེ་རྗེས་ལ། དེ་རྗེས་ལ་ང་རང་ཚོ་བཙན་བྱོལ་ནང་ནས་ད་ང་རང་ཚོ་བཙན་བྱོལ་ད་ཕྱོགས་མཐའ་ཁག་ཚང་མ་ལ་རེས་གཟའ་ལྷག་པ་ལ་ལྷག་དཀར་སྲུང་བརྩི་གནང་གི་ཡོད་རེད། ཕྱོགས་མཐའ་ཁག་ཚང་མ་གནང་བསྡད་ཡོད་རེད། ད་གནང་སྐྱོར་ནང་ནོར་ནས་སྤུས་དག་ག་ས་གནས་ཁ་ཤས་ཅིག་ཡོད་རེད། གཅིག་དེ་ཨ་ནི་ཁེ་ན་ཌ་ཊོ་རོན་ཊོ་རེད། ཁྱེད་རང་ཚང་མ་གསན་གྱི་ཡོད་རེད། ཁོ་རང་ཚོ་གཞས་གཅིག་པོ་ཅིག་མ་རེད་ད། གཞས་མཉམ་དུ་མེ་ཅིང་ཕྱུ་པ་ཡི་འགྲོ་གི་འདུག་ད། ལེ་ལོ་མི་འདུག་མི་རེ་རེ་ཕྱུ་པ་བཞི་ལྔ་ཞིག་དགོས་འདུག་ད། འོན་ཇུ་ལོགས་ཀ་ལོགས་ཀ་གྱོན་ཏེ། ང་ཚོ་ཡང་གོས་ཐུང་དང་ཇིན་གཅིག་པོ་གྱོན་ཐུབ་ཀྱི་ཡོད་འདི་མ་རེད་ད། ཁོ་ཚོ་ཡང་འོན་ཇུ་གོས་ཐུང་ཕྱུ་པ་ཡོད་ཀོམ་བི་ནེ་ཤན་ཁོ་ར་ཡང་སེཊ་ཁོ་ར་བཞི་ཉོས་བཞག་གི་ཡོད་ཟེར། གང་ཚོ་རྗེས་མ་གཟའ་ལྷག་པ་འདི་གྱོན་གྱི་ལབ་ཡ་ཅིག་མེད། འོན་ཏེ་ཡང་འདི་ཡང་ང་རང་ཚོ་རིག་གཞུང་ལ་ཕན་གྱི་འདུག་མཚམས་མཚམས། གཞན་པ་མཚམས་མཚམས་ཕྱུ་པ་གྱོན་རག་མི་འདུག་ལོ་གཅིག་ལ་ཐེངས་མ་གཅིག་མ་བྱུང་དུས་ལོ་གསར་བ། ད་ཨ་ནི་འདི་ཕྱི་ནི་ད་རིང་དེ་ཆེད་མངགས་སུ་ཨ་ནི་ན་གཞོན་ཨ་ནི་ཊོ་རོན་ཊོ་རང་ལ་སྐྱེས་རྒྱུ་རེད་ཤག་ཨ་ནི་ཚང་མ་ཕྱག་འཚལ་བ་ད་རོགས་གནང་། ལྷ་མོ་མཚོ་ལགས། བཀྲ་ཤིས་བདེ་ལེགས། ངའི་མིང་ལ་ལྷ་མོ་མཚོ་ཡིན། ཐུགས་རྗེ་གནང་། ཨ་ནི་ངའི་གཞས་བཏང་ཡ་དེ་ཚོ་ཚང་མ་མཉེས་པོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་། ཨ་ནི་འདི་ང་རང་ག་ཅིག་གཞས་སྤྲོ་སྐྱིད་སྐོར་བྲོ། མིང་ལ་སྤྲོ་སྐྱིད་སྐོར་བྲོ་རེད། ཨ་ནི་རྒན་ལགས་སྟག་ཤར་རྒྱལ་མཚན་ལགས་མཉམ་དུ་བཏང་ཡིན། ཨ་ནི་ཁོ་རང་གི་རྩོམ་སྦྱོར་རེད། ཨ་ནི་ལགས་ངའི་གཞས་བཏང་ཡ་དེ་ཚོ་ཚང་མ་མཉེས་པོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་། ཨོ་ཁེ། ད་འདི་རྗེས་ལ་ང་རང་ཚོ་SFT Bay Area ནས་སི་ཊར་གཉིས་སླེབས་ཡོད་རེད། རེད་བ། ཨ་ནི་SFT Bay Area ཚོགས་གཙོ་གཉིས་འདུག་ཚེ་རིང་བདེ་སྐྱིད་ལགས་དང་བདེ་ཆེན་ལགས། ཁོ་རང་གཉིས་བཀའ་མོལ་གནང་། ཚང་མ་ཕྱག་བརྡབ་རོགས་ཞུ་ཡིན། ཚེ་རིང་བདེ་སྐྱིད་and བདེ་ཆེན། བཀྲ་ཤིས་བདེ་ལེགས་ཚང་མ་ལོ། ངའི་མིང་ལ་ཚེ་རིང་བདེ་སྐྱིད་ཡིན། ཨ་ནི་ང་Bay Area གི་སློབ་ཕྲུག་ཚོགས་པའི་གི་ཚོགས་གཙོ་ཞིག་ཡིན། First and foremost, I want to extend my heartfelt thanks to each and every one of you for taking the time to be here. Your unwavering support bolsters our resolve and encourages us to be here. Our tireless pursuit of justice and freedom for Tibet. As we reflect on our strides we've made and the challenges that lie ahead, let us remember that our community's strength propels us forward. Together, we have raised our voices against injustice, advocated for the rights of the Tibetan people, and rallied behind the spirit of resilience that defines Tibetans around the world. I joined Students for Free Tibet as it encapsulates the essence of activism with purpose and the embodiment of hope. Being a part of this organization allows me to not only give voice to the silenced Tibetans living under oppression within Tibet, but also to advocate to the world the grave atrocities they face daily, such as young Tibetan children being forced into colonial boarding schools and American companies such as Thermo Fisher aiding the Chinese government in stealing Tibetan DNA. This March, I was able to go to Washington, D.C. to advocate to the Congress to sponsor the Tibet-China Resolve Act. I'm grateful to have been given the opportunity to stand up for the fundamental rights of resilient Tibetan people inside of Tibet, sharing their stories and striving tirelessly for a world where their voices are heard, their culture preserved, and their freedom realized. Students for a Free Tibet Bay Area chapter will continue to work hard. Our accomplishments would not have been possible without the unwavering dedication of our members, the unyielding support of our community, and the unbreakable bonds we formed with fellow organizations who share our vision. Your commitment to our cause fuels our passion and reminds us that we are not alone. In closing, let me reiterate my deep appreciation to all who have joined us today. Together, we are rewriting the narrative of Tibet's struggles for freedom. With each step we take, we draw closer to the day when Tibetans can live in a world where their rights and aspirations are honored. Thank you for being the driving force behind our endeavors. Thank you for your unrelenting support. Let us continue this journey hand in hand until justice prevails and freedom and Tibet is free. བོད་རྒྱལ་ལོ། ཐུགས་རྗེ་གནང་། Good job. Hello. ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བདེ་ཆེན་ཡིན། ཨ་ནི་ང་བྱང་ཀ་ལི་ཧྥོར་ནི་ཡ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་གཙོ་གཅིག་ཡིན། ཨ་ནི་ད་རིང་དང་པོ་ངོས་ལ་མི་མང་ཚང་མ་ང་ཚོ་དེ་དུས་ཚོད་བཏང་ནས་འགྲོ་སོང་བཏང་ནས་ང་ཚོ་ལ་རྒྱབ་སྐྱོར་གནང་ང་སླེབས་པ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ང་ད་ང་ལ་ཚིག་ཁ་ཤས་ཤིག་ལབ་ཆོག་པ་ཅིག་ལབ་ཡིན། ཨ་ནི་དང་པོ་དེ་ང་ཚོ་SFT ལ་རྒྱབ་སྐྱོར་གནང་མཁན་དང་ལས་འགུལ་རོགས་པ་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ང་ཚོ་མུ་མཐུད་ནས་རོགས་པ་གནང་རོགས་གནང་། ཨ་ནི་ང་རྒྱུན་རིང་པོ་ཞིག་ལ་བཤད་ཡ་མེད། ཨ་ནི་མཐའ་མ་དེ་ག་རེ་ལབ་ཡིན་ལབ་ན། ང་ཚོ་ད་ལྟ་བྱང་ཀ་ལི་ཧྥོར་ནི་ཡ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ལས་ཀ་བྱེད་མཁན་དང་ག་ ག་རེ་ང་ཚོ་ཅིག་ཨིན་སྐད་ཐོག་ནས་ལབ་ན་མེམ་བར་མང་ཆེ་བ་ང་ཚོ་ཧའི་སི་ཀུལ་སློབ་ཕྲུག་འགྲོ་མཁན་རེད། ཕ་གི་ལ་ཚང་མ་ལྟ་ན་ང་ཚོ་དེ་ཚང་མ་ཧའི་སི་ཀུལ་འགྲོ་མཁན་རེད། ཨ་ནི་དུས་ཚོད་བཏང་བ་ལས་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ད་ལྟ་བར་དུ་ང་ད་འདི་ལ་ཡར་ལངས་ནས་ཨ་ནི་ང་ཚོ་ཕར་ཚུར་ལས་ཀ་བྱེད་ཡ་གི་ཉམས་མྱོང་ཞེ་དྲག་ཡོད་མ་རེད། ཡིན་ནའི་ང་ཚོ་གང་ལྟར་མ་ལྟར་ཧུར་ཐག་འབུར་ཐག་བྱས་ནས་ད་ལྟ་འདི་ག་རེ་ཡོད་པ་འདི་ང་ཚོ་ད་འདི་བྱེད་ཡ་གི་ང་ཚོ་ཐབས་ཤེས་བཏང་དགོས་རེད། ཨ་ནི་ད་དུང་ང་ཚོ་མི་མང་ཚང་མ་ནས་ང་ཚོ་ལ་རོགས་པ་གནང་རོགས་གནང་ལབ་ཡིན། ཨ་ནི་ད་རིང་ང་ཚོ་ཚང་མ་ཁྱེད་ཚོ་ཚང་མ་ང་ཚོ་འདི་ལ་རྒྱབ་སྐྱོར་གནང་བ་ལ་ང་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཚང་མ་ལོག་གིས་ང་ཚོ་འདི་ག་རེ་ག་རེ་ལས་རིམ་ག་རེ་གནང་བ་ལས་མི་ཚང་མ་ལ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ཐུགས་རྗེ་གནང་། ང་ག་རེ་ཧང་སངས་ལབ་པའི་རྒྱུ་མ་ཤོད་རྒྱུ་མཚན་ག་རེ་ལབ་ན། ཁོ་ཚོས་ལབ་རྒྱུ་དེ་ཏག་ཏག་ལབ་སོང་ད། ང་སྐད་ཆ་མང་པོ་བཤད་མེད། བཤད་རྒྱུ་དེ་ཐུགས་རྗེ་གནང་ཐུགས་རྗེ་གནང་ཚར་ཚེ་ད་ག་བཤད་ཚར། ང་རང་ཚོ་ཡང་འགོ་ཁྲིད་ཚོ་ཡོད་བ། ཅིག་བཤད་ཐུབ་ག་ལ། ང་དེ་འདྲའི་འགོ་ཚུགས་ཐུབ་ཧ་གོ་ཡ། ད་རིང་དེ་རིང་རྒྱུ་མཚན་དེ་ངས་ཚིག་གཉིས་ཞུས་ན་ཚིག་གཉིས་མ་རེད་ཚིག་2000། ཚིག་200000། རྗེས་ལ་200000། རྗེས་ལ་ཁོ་རང་ག་རེ་བཤད་ཁོ་རང་གོ་ཚོད་མ་ཚོད་ཡོད་ཅོ། ད་རིང་ཉིན་མོ་འདི་ག་རེ་རེད་ལགས་ལ། ད་དེ་ཡིན་སྤྱིར་བཏང་ང་རང་ཚོ་གྲ་སྒྲིག་བྱེད་ཀྱི་མི་འདུག་ཨ། ངས་ག་རེ་ལབ་དགོས་ལབ་ག་ཁོ་ཚོ་གཉིས་རོ། དར་སི་རྒྱག་གི་རྒྱག་གི་རོ། ངས། ཕྱི་ལོགས་གནམ་གཤིས་ནི་གྲང་མོ་མི་འདུག་ཨེ་སི་ནི་སྤར་མི་འདུག་རོ། ངས་དར་སི་ག་ཞིག་རྒྱག་གི་ལབ་པ་ཤོག་གུ་ཁྱེར་ནས་དར་སི་རེད་ངས་ཅག་དར་སི་རྒྱག་གི་སྦྱངས་བསྡད་ཤག་སྙིང་རྗེ། ག་ཅི་ན་འདི་ཚང་མ་པི་རི་པེར་བྱས་ནས་པི་རི་པེར་མ་བྱས་ན་ཨ་ནི་ཡང་ཚིག་ཐོལ་བ་ཤོར་ན་རེད་ཉུང་དྲགས་ན་རེད་འདི་ཏག་ཏག་འགྲིག་མི་འདུག་ད་གྲ་སྒྲིག་བྱས་ན་ཏག་ཏག་དངོས་གནས་ཁོ་ར་སོ་སོ་གི་to the point ར། དེ་ཡང་ཁོ་རང་ཚོ་སྦྱང་དགོས་ཤེས་འདུག་དེ་ག་ཐེངས་མ་དང་པོ་རེད་སྙིང་རྗེ། གཉིས་ཆ་དཔེ་ཡག་པོ་བྱུང་། དེ་ཁོ་གཉིས་ཆ་དཔེ་ཆུང་ཆུང་རེད་ཡ། སྔོན་མ་ཨ་མ་ད་རང་སྐད་སྐྱོར་འདི་རེད། ད་ད་ལྟ་དེ་ཕྱུ་པ་གྱོན་ནས་མི་ག་གེ་ཤེས་འདུག་དཔེ་ཆུང་ཆུང་རེད་སྙིང་རྗེ། དེ་བྱས་ནས་ང་ཚོ་ཡང་ཕ་མ་ཚོ་ལབ་ཀྱི་ཡོད་སྤུ་གུ་བཟོས་དེ་བཟོས་ར། རྐང་ཚོ་བཟོས་ནས་སོ་སོ་སྐྱིད་པོ་བཏང་ནས་བཟོས་སྐྱོར་དེ་ཡིན་ད། བཟོས་དེ་བཟོས་རྗེས་ལ་སྤུ་གུ་ད་ལང་ཀ་ལག་གི་སྤུ་གུ་འཕྲོ་བརླག་འགྲོ་དང་ངམ་ད་དེ་སྡིངས་ཆ་དེ་ལ་བསམ་བློ་བཏང་ན་དྲང་པོ་བཤད་དགོས་ར། སྤུ་གུ་དེ་གི་སྤུ་གུ་ཆུང་ཆུང་དེ་ལ་བོད་ཀྱི་གནད་དོན་དེ་མགོ་ཚོས་ན། རང་བཞིན་མེད་པའི་གི་ལམ་ཁ་དེ་སྤྲད་ག་ལ་ཡོང་གི་རེད། ཕ་མ་ལ་གུས་ཞབས། མི་རིགས་ལ་བརྩི་བཀུར། ཨ་ནི་ལེང་གུ་ཨེཇ་ལ་དེ་ཨ་ནི་གཞས་ལ། དང་པོ་བོད་ལ་བརྩེ་བ་ཞིག་སླེབས་དགོས་དོ། བོད་པ་མི་རིགས་དེ་ལ། འོ་འདི་སྡིངས་ཆ་དེ་ནས་འགོ་བཙུགས་ཀྱི་འདུག་ཡ། མང་ཆེ་SFT་དེ་ཕྱིར་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། བདེ་ཆེན་ལགས་དང་ཚེ་བདེ་སྐྱིད་ལགས། You did amazing job. ཁོ་རང་གཉིས་ཕར་ཕྱིན་ནས་བཀའ་ཤག་ལ་ཕར་ལབ་དགོས། བཀའ་བློན་བཀའ་མོལ་ག་འདྲ་གནང་དགོས་རེད། ཨོ་ཁེ། ད་འདི་རྗེས་ལ་སླེབས་ཡར་ད། ས་ལྡི་ལི་ནས་ཕོ་གསར་ཅིག་ཤོར་ཤག་གར་ལ་ནི། One and only ཚང་མ་ཆ་ཚང་བཏང་རོགས་གནང་། ཊི་ན་མེ། Let's go, Cali. Let's go. Yeah. རྩམ་པ་རྩམ་པ་རྩམ་པ་བུང་བ་སྲོང་བཙན་སྒམ་པོ་སྐྱེ་བ། ས་ག་ཟླ་བ་ལ་ཡི་ཤ་ཅིག་ཟ་ཡི་སྐུ་ཅིག་དགོངས་དག་རྩམ་པ་ཟ་མཁན་ཁམས་པ་ཕོ་གསར་རྟགས་ཅིག་in the way། ལས་ཀ་མེད་ཀ་ཤེས་དེ་བཟོ་ཡ་ངེད་ཀྱི་ལས་ཀ་ཡིན། ལག་པ་གནམ་ལ་བརྐྱངས་དང་གལ་སྲིད་རྩམ་པ་ཟ་མཁན་ཡིན་ན། མགོ་དེ་གཡུག་དང་དྲིན་ཆེ་སྐུ་ཅིག་བཤད་དེ་མགོ་ནས་བཏང་དང་། བློ་དེ་སེ་དང་མགོ་དེ་རྒྱག་དང་འོ་ན་བག་ཅིག་རྒྱག་དང་། འུར་དེ་རྒྱག་མེད་ད་ལྟ་བར་དུ་འཕུར་དེ་ཉལ་ནས་བསྡད་ཤག་ཚུལ་གྱིས་གཟིགས་དང་བོད་པ་གཞོན་སྐྱེས་རྒྱབ་ལ་སླེབས་ནས་བསྡད་ཤག་ད་ལྟ་བར་དུ་ཟ་ནས་བསྡད་ཡོད་བུ་ང་ཕ་མ་དཔེ་ཤ་མ་དེ་ཁྱེད་ཀྱི་ཆག་སྒོ་མེད་མེད་ལོ་དྲུག་ག་ཡ་དཔེ་ས་རེད་དམ་མེད་ཨ་སྐད་ལ་མི་ལ་དགའ་མི་མེད་རེད། བསྡད་ས་ཁྱོད་ཀྱི་ཨ་རི་ཡིན་ནས་འགྲོ་སའི་ང་ཚོ་ལྷ་ས་རྡོག་རྩ་གཅིག་སྒྲིལ་ཡིན་ན་གཅིག་ལ་རྡོག་རྩ་རྒྱག་ཡ་མེད་ད། གནམ་ལ་རྡོ་གཅིག་གཞུས་ནས་སྟར་ཀ་20་གང་ང་ཁྱེད་ར་ཉ་མག་པ་འགྲོ་ན་སྦག་པ་འགྲོ་ཡུལ་ལ་ན་ཕོ་ཉས་སྐྱག་པ་སྤྲད་དགོས། ཀླད་པའི་རྩམ་པ་ཟ་མཁན་མི་གཅིག་ང་། Sing that shit. ཀླད་པའི་རྩམ་པ་ཟ་མཁན་མི་ང་། Yes sir. ཀླད་པའི་བོད་ཕྲུག་ང་བོད་ནས། ཀླད་པའི་རྩམ་པ་ཟ་མཁན་མི་ང་བོད་ནས། ཀླད་པའི་བོད་ཕྲུག Yes sir. 87་ཟེར་དེ་འདྲ་ཐོས། དགུང་ལོ་འབྲིང་པོ་དེ་འདྲ་བྱས། ཧ་མ་རྒྱལ་མཚན་ག་ཚོད་བར་དུ་བཤད་ཡོད། ནོར་ཝེ་བྱས་ནས་ང་ཚོ་མགོ་འགྱེལ་ཡོད་མ་རེད་བ། ག་ཚོད་པོ་དེ་རེད། ང་ཚོ་བོད་མི་སྐྱབས་མགོན་རིན་པོ་ཆེ་ཐུག་ཚར་དོགས་པ་ཡོད་མ་རེད། ག་རེ་བྱས་ན་བྱེད་ཀྱི་ཡོད། དེ་ལ་ག་རེ་བྱས་ན་གོམ་པ་དེ་སྒང་ལ་ག་རེ་བྱས་ན་བྱེད་ཀྱི་ཡོད། འགྱོད་པ་མེད། སོ་སོའི་སྲོག་བསྡུས་ནས་འདུག་ཉིན་མ་དང་མང་པོ་ཞིག་འགྲོ་བར་ངའི་ཕ་མེས་ཀྱི་དཔེ་ཤ་གི་ཕུ་ངེད་ཀྱི་ལྟོ་ཚང་མ་རུ་སྦྲུལ་གྱི་འགྲམ་ལ་སུ། ངས་ཆད་པ་དེ་འཇོན་པ་དེ་འབོ་ཤུགས་ཀྱི་མེད། མི་དངོས་གནས་ཀྱི་དངོས་གནས་ཅིག་ངོ་ཤེས། མི་རྫུན་མ་ཅིག་ཁ་ནས་མ་བཤད་དེ། མི་དངོས་གནས་ཀྱི་དངོས་གནས་ཅིག་ངའི་ཚིག་འདི་ཡང་མེད་འདོད་ཀྱི་རྟེའུ་ངའི་སེམས་པའི་གི་འདྲེ་གི་གཙུག་གུ་མ་བསྡད། ང་ཡོད་པ་དེ་དངོས་མེད་ཀྱི་ལས། ང་དཔེ་ཤ་གི་རྒྱབ་ལོགས་ལ་མེད། ངའི་ཨིང་འདི་གི་དཔེ་ཤ། ངའི་ཕ་མ་གཉིས་གསོན་མེད། ཡིན་ན་ཡང་ད་ནས་ང་ཤི་ཡི་མེད། ངའི་གཙུག་གུ་དེ་ནོར་ཁྱོད་ཕ་ལས་ཀྱི་མར་ཁྱོད་ཁ་ནང་གི་དུག་དེ་གཙུག་གུ་དེ་མུར། ངའི་ཆུ་བ་ལ་སྤྲད་མོ་མེད་ལ་ན་མེད། ཁྱོད་ཁ་ཆེ་ནས་ཨུ་ཚུགས་ཅིག་བྱས། ཁ་རང་བ་དེ་ལས་དེ་དངོས་མེད་ཀྱི་ལས་ཁྱོད་བུ་ལོན་དེ། ཁྱོད་སེ་གོ་ན་རྒྱ་མི་གི་སོ་བ་ཅིག་སེ། ཁ་པ་གི་པོ་ས་ང་ཤེས་གོ་ས་མེད། དེ་ཚིག་པའི་གི་ཀ་བ་དེ་ལུག་གི་དང་མར། དེ་ཤེས་ན་ཤེས་ཚིག་འདི་ཡང་ཁྱོད་ཡང་ངར་ཁྱོད་བུ་མོ་ལ་བལྟས་ནས། ང་གཉིས་གཅིག་པ་དང་མར། ཁྱོད་དཔེ་ཤ་ལ་དཀར་ངའི་སྙིང་ལ་དར་ད་ཆ་སྐྱོ་སུ་པར་སི་ཊར། ཁྱེད་སྐད་ཆ་ཆེ་ག་དེ་ཧར། ཤེས་བ་དེ་མ་ཆེ་པ་མེད། ཆེ་བ་དེ་སེམས་པའི་གི་ཆེ། རྒྱུ་ནོར་ལ་ལྟ་ཡ་ད་མེར། སྟོང་པ་ལྟ་གི་ཡ་མར། སི་པི་ཀར་འབར་ད་འབར། ཁྱོད་ཀྱི་ཡང་བིག་དེ་སར། ངའི་ཁྱེད་ཀྱི་ད་མར་ངའི་རྒྱུ་བ་ཀྱི་ལས་ང་སྤོ་བ་དེ་མེད། ཁྱོད་གཙུག་གུ་ཅིག་བལྟས་ངའི་རྫུན་མ་དེ་བཤད། ངའི་རྒྱུ་བ་ཀྱི་ལས་ང་སྤོ་བ་དེ་མེད། ཁྱོད་གཙུག་གུ་ཅིག་བལྟས། ང་ཁ་ཐུག་པེ་རིས་ནས་རྒྱ་གར་ལ་སྐྱེས་ཡིན་ནས་དང་ཤོར་བོད་བོད་ཤོ་གེ་ར། ཟུར་ལ་མེ་མདའ་ཀའོ་བོའི་སྐད་ཆ་ཞྭ་མོ་ཅིག་གྱོན་རི་ག་ལ་ལུག་རྫི་འགྲོ་དུས་བི་རེབ་ཅིག་སར་ཞའོ་བ་ལ་གི་ར་རྩོམ་པ་པོ་ཁྱད་པར། ཤུ་གུ་ལ་ཚུ་གུ་ཡ་སྨྱུ་གུ་བཏགས་པ་བིད་གོ་དུས་བཏང་གི་མེད་ང་ཚེ་ཐར་བྱེད་ཀྱི་ཡོད་རེབ། ནང་ལོག་དུས་ལ་རག་པ་ན་རག་གི་ན་བི་ཇེག་དྲུག་གི་ལོག་དྲུག་གི་ན་ཞིག་ཕློ་དྲུག་གི་དུ་ཨམ་ཅོ་ནས་ལེན་པ་ན་ཙིག་ཛེག་ཤེ་ཡི་ཧྥེག་དུས་སྐྱིལ་མི་དྲག་པོ་དུ་ལ་སྐོང་བ་བྱེད་ཀྱི་འདུག་ཕིལ་ད་སྤྲད་ཀྱི་འདུག་ཀྲུད་ཨུ་ན་གི་སི་ག་པོ་བྱེད་ཀྱི་འདུག་ཀྱིལ། ཨན་ཌར་གྷ་རའུན་ཌི་ག་ཅི་སའུན་པར་ནས་མིག་མའོ་ངས་ག་དུས་བྲིས་ན་ཚའོ། ཁྱེད་ཆེད་དུ་རེད་འདུག་དཀའ་ལས་ཁག་ད་དུང་སྐད་ཆ་བཤད་དགའོ་སུ་ག་ཅིག་གོ་གི་མི་འདུག་དེ་ལ་ང་འདྲའོ། གཞན་པ་ཚང་མ་ཧར་ངའི་ལག་པ་མེད་ན་ཤི་བར་སོ། པེ་གོ་ལ་ཨར་དེ་དཀའ་སྡུག་གི་མར་གྱི་ལ་ག་ཚོད་ཡིན་ནའི་ནོ། པེ་རིས་ལ་རྟག་པ་ཟ་བ། གཞིས་ཆགས་ནས་ཁབ་བཏུང་བ་དེ་ལ་བསམ་འཇོག་ལ་གི་འདུག་ཁྱོ་ག་ཅིག་ཕ་ཡུལ་ག་བ། ལེ་པ་ན་ཁ་ཤ་ད་དྲི་བ་དང་པོ། དེ་པི་ཀ་ཅིག་ཐོག་དེ་ཤ་ཐུག་དེ་རྒྱ་གར་པི་ཕིག་ཅར་གུ་དེ་ཤ་གོ་ཅིག་ཏུ་རྒྱ་གར་ལ་ནང་མི་ཅིག་ལག་པ་སིམ་ནས་ཁོ་ག་ཅིག་པར། གོ་ནས་ལ་ན་བྱེད་ཀྱི་ཡོད་རེབ། བཤད་དགོས་སེམས་པ་སྐད་ཆ་དོན་དུ་བདེན་པ་དེ་ལ་བྱེད་ཀྱི་མ་ར་ཀླེབ། ཁ་ལ་ན་མ་ར་ན་སོ་སོའི་གཞས་ནང་ལ་བྲིས་ཡོད་རེབ། ཚོར་གྱི་འདུག་ཕེ་རེཤ། ང་ཐོར་གྱི་འདུག་བེད། ཚེ་སྐྱོ་ཚིག་གི་དང་འདྲེས། ལ་གི་མེད་ཆོག་ཤེས་མེད་ངེས་ཐོག་ལི་དོ་འོག་ནས་སྒང་ལ་རྒྱ་ནས་གོམ་པ་སྐྱོན་ལས་ཆེས་ཡ། ང་ལས། Let's go། དཀའ་ལས་རྒྱག་པ་དེ་ལ་འགྱོད་པ་སྐྱེ་དགོས་ཡ་མེད། མི་སྐད་ཆ་ཉན་དགོས་ཡ་མེད། སུ་གཅིག་ལ་བཤད་དགོས་ཡ་མེད། བཤད་དགོས་ཡ་མེད། མི་ཁ་ཤས་ལུང་པ་ལ་ ངས་བཤད་དེ་ངས་ཆེ་དེ། མི་དེ་ཚོ་མི་ཚེ་ལ་འགྱུར་བ་ཅིག་ཐེབས། འདོད་པ་ཁེངས་པ་འདྲ་བོ་ཚོར་བ་ཅིག་ལས། ང་རང་ལྷ་ཡིན་པ་ཚོར་བ་ཅིག་ལས། ཡིན་ན་ང་ཁྱེད་རང་གི་བསམ་རྒྱུ་དེ་མེད། ང་ཡིན་ན་ཡང་ཁྱེད་འགྲོ་བའི་མི་ཅིག་ཡང་མེད་རེད། མི་ཚང་མ་ཁ་བདེ་པོ་བཤད་བརྗོད་ཀྱི་དོན་ནི་མེད། སྤྱོད་པ་གི་ལས་ཀ་དེ་བྱེད་ཚུལ་བསམ་པ་ལ་ཁ་ཚོ་མེད་ཨ་རོགས་ཁྱེད། ཤེས་མ་གཏམ་སྐྱེ་བོ་ལ་ན། MC སྐྱེ་བོ་ལ་ན། ང་ལ་ཌེན་སར་ལ་ན། ཁྱེད་ལ་བརྗོད་མེད་རྒྱུ་ལ་ན། ད་དུང་ང་ལ་ཁྱད་པར་མེད། ཁྱོད་དང་ང་གཉིས་བར་ལ་འབྲེལ་བ་ཅིག་མེད། ཁྱོད་རང་ང་ལ་ཆེ་མཐོང་ཡོད་མ་རེད། ཡིན་ན་ནི་ཁྱོད་མེད་ངས་བཤད་ཚང་མ་ཁོ་ནས་ཅིག་ཉན། མོ་ལ་ཁྱོད་ཁ་ལ་བའི་ Gold digger། ངའི་ལག་པ་ཁ་བ་དུ་ Lamborghini། གཅིག་བྱས་ན་ཨ་ག་དང་གཅིག་བེ་ག་ཡིན་ན་ཆོས་མི་འདུག་ང་ལ་ཁྱོད་རང་གི་བེ་ག་ནི་གཅིག་ཡིན་ན་གཅིག་ཡིན་ན་ལྟོས་པའི་ན་ཚ་ཚ་ལ་གཅིག་ཁྱོད་ཀྱི་འགྲོ་སྟངས་རེད་ལ། གཅིག་ཡིན་ན་མ་རེད་ལ་ན་གཅིག་གི་རེད་ལ། ཁ་ཅིག་ནས་མ་གཅིག་ནས་ཚང་མ་ཉོ་གྲབས། ཨེ། རྒྱབ་ལ་ལྟ་དགོས་ཡ་མེད། དཀའ་ལས་རྒྱག་པ་དེ་ལ་འགྱོད་པ་སྐྱེ་དགོས་ཡ་ནི་མེད། མི་སྐད་ཆ་ཉན་དགོས་ཡ་མེད། སུ་གཅིག་ལ་བཤད་དགོས་ཡ་མེད། བཤད་དགོས་ཡ་མེད། མི་ཁ་ཤས་སྔོན་མ་ནས་ངས་བཤད་དེ་ངས་བྱེད་དེ། མི་འདི་ཚོ་མི་ཚེ་ལ་འགྱུར་བ་ཅིག་ཐེབས། འདོད་པ་ཁེངས་པ་འདྲ་བོ་ཚོར་བ་ཅིག་ལས། ང་རང་ལྷ་ཡིན་པ་ཚོར་བ་ཅིག་ལས་བྱེད་དེ། ཡ། ཡང་སྐྱོ་ཡང་སྐྱོ་ཡོད་ད། ཡང་སྐྱོ་ཡོད་ད། ཨོ་ཁེ། བཀྲ་ཤིས་བདེ་ལེགས། ཡང་སྐྱོ་ཡོད་ད། ཨོ་ཁེ། ཨ་མ་ཁེ། སུ་བི་ཀེ་དང་ཁོང་ཚོ་དེ་ནས། ནམ་རྒྱུན་བི་ཀེ་དང་ན་འགྲོ་གི་མེད་པ་དེ་ཚོ། ད་རེས་ཤོར་ས་བ་ནི་ཡ། ཨ་ཡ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 ། ཝའོ། ཚང་མ་བྲིས་ན་མི་ཆ་ཚང་གཏོང་ན། ད་ཡང་ང་ཚོ་ངས་ཅིག་གསལ་བཤད་ཞིག་ན་མ་གཏོགས་ང་ཡང་ཁོ་མཉམ་འཆམ་འཆམ་འགྲོ་དེ་རོ། ད་བདུན་ཕྲག་གཉིས་གསུམ། མི་ག་འདྲ་མི་ཉན་གོ་ཚོད་གོ་ར། བྲིས་ན་མི་རོ། ཕྱི་ལོགས་ནི་གབ་པར་བྱས། ནང་ལོགས་ནི་སན་ཇི་ཀུ་མར་རེད་ཤག་དེ་སོང་ཙང་ཁོ་ཡང་གབ་པར་འགྲོ་སྤྱོད་པ་ཉིན་མོ་རེད་མ་བསམ་མ་གཏོགས། དངོས་གནས་ཁོ་ར་ཕྱི་ལོགས་ནས་ཁོ་རང་གཞས་དང་མཐུན་པ་བྱས་ནས་ཀལ་ཅར་དུ་འགྲོ་འགྲོ་སྟངས་དེ་ཁོ་ར་དེ་གྱོན་ནི་མ་གཏོགས། ཨེ་ནས་ནང་ལོགས་སྤུ་གུ་དཔེ་བཟང་པོ་འདུག་ར། དངོས་གནས་ཁོ་ར་ཡ་ཡོད་སྙིང་རྗེ་སྙིང་རྗེ་འདུག་དགོང་དག་སློབ་པ་ནི་ཉན་མཁན་དེ་རེད་ཤག་ནི་ག་རེ་བྱས། ད་དེ་ལ་མཉམ་འཇོག་ག་འདི་ཁོ་ར་ད། འདི་གམ་མཉམ་འཇོག་ཅིག་འདུག་ཁོ་རང་། བེད་ཁོ་ར་དངོས་གནས་ཁོ་ར་དེ་ནས་ཡང་ང་ཚོ་མཚམས་མཚམས་རྒྱ་ཆེ་ཤོག་འདུག་དེ་ཊ་ཊུ་འདུག་དེ་ན་སྤུ་གུ་སྤྱོད་པ་ཉམས་པོ་ཡོད་ས་རེད། ཕ་མ་ལ་གཅིག་གཅིག་མེད་ས་རེད། ཏག་ཏག་བསྡད་ཀྱི་མེད་ས་རེད། མ་རེད་ཤག་ཁོ་ར་ནང་ལོགས་བེད་ཁོ་ར་འདི་རེད་ཤག་སན་ཇུ་ཀུ་མར་རེད་ཤག་བེད་ཅ་པལ་གྱོན་ཧ་བ་ཅ་པལ་གྱོན་མཁན་འདི་རེད་ཤག་ཕྱི་ལོགས་ག་ར་ལ་གར། Next. ལྷ་མོ་མཚོ་ལགས། ཚང་མ་ཆ་ཚང་ཐོག་ན། Track. ཐུགས་རྗེ་གནང་། ད་གིན་དེ་ན་ཚེ་རིང་དཔལ་ལྡན་ལགས་ནིའུ་ཡོག་ནས་ཕེབས་ཤག་དེ་ནང་བཞིན་ཕྱོགས་མཐའ་ཁག་མང་པོ་ཕེབས་ཟེར། དམིགས་བསལ་གྱི་དེ་ད་པོར་ཊ་ལེན་ནས་ཕེབས་ཤག་ཨ་ནི་བསྟན་འཛིན་ལྷ་མོ་ལགས་ཚང་མ་བར་ཐ་ཌེ་ཆ་ཆ་ད་རོགས་གནང་ཞེས། Happy birthday བསྟན་འཛིན་ལྷ་མོ་ལགས། ད་འདི་རེད། ལོ་བར་ཐ་ཌེ་གཅིག་པོ་རེད་མི་འདུག་ད་ལོ་16་གི་བར་ཐ་ཌེ་རེད། ལུང་པ་དེ་ཡང་ལོ་10་བར་ཐ་ཌེ་ཕ་མ་པགས་པ་བཤུ་གི་འདུག་ཡང་གོ་ནི་གཅིག་དེ་བར་ཐ་ཌེ་ལས་ལུགས་མི་འདུག་འོ་ནི་ལས་ལུགས་མི་འདུག་ད་ལོ་16་དམིགས་བསལ་བུ་མོའི་བར་ཐ་ཌེ་དེ། ད་ལོ་16་བུ་མོ་གི་ལོ་16་བར་ཐ་ཌེ་དེ་ལས་ལུགས་མི་འདུག་ཆང་ས་མ་རྒྱབ་ཟེར་རེད་བཤད་འདུག་འགྲོ་སོང་བཏང་སྟངས་དེ་ཡོད་ར། ཁ་ཤས་དངོས་གནས་ཁོ་ར་དེ་བེད་ཁོ་ར་ཅེ། ཡིན་ནའི་མོ་རང་གིས་ག་རེ་ཞུས་ཤག་ལབ་ན་ཕ་མ་ལ། བར་ཐ་ཌེ་དྲག་གི་འོ་ནི་དམིགས་བསལ་མི་དགོས། SFD ལོང་ཤོ་ནའི་ཊི་ལ་ཕར་ཁྲིད་རོགས་བྱེད་ད་སན་ཧྥ་རན་སི་ཀོ་བར་ལོ། ཨ་ནི་དེ་ཨ་ནི་ཕ་མ་གཉིས་ཆ་ཁྲིད་ལས་ཤག་དེ་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡི་རྒྱབ་སྐྱོར་བྱེད་པ་གནང་བ་དེ་ལ། བསྟན་འཛིན་ལགས། Happy birthday, thank you coming all the way. ཨ་ནི་ད་ངེད་ལ་ཞུ་བ་ནས་ཅིག་ཞལ་འདེབས་ཡག་པོ་བཏང་སོང་། ཐུགས་རྗེ་གནང་། སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ཊི་ཤར་འདི་ཚོ་བརྗེ་རོགས། ཡང་ཕར་རང་ཅག་བེག་ལ་སྒོར་མོ་90་སྟེར་བར་སྐུ་མཁྱེན་དཀའ་ལས་ཤིག་ད་དེ་མེད་པ་བྱེད་རོགས། ཁྱེད་རང་ཚོ་ཊི་ཤར་རེ་རེ་ཉོ་རོགས་ཞེས་ཞུ་ཡ་ཡིན། མཉམ་དུ་ཨ་ད་ཊི་ན་མི་གི་ཊི་ཤར་འཁྱེར་ཡོད་རེད། ཁོ་རང་གི་སུ་ཝེན་འཁྱེར་ཤག་སུ་ཝེན་དེ་ཆུ་ཀ་ལ་ས་ལ་ཟ་ཡ་རེད་འདུག་ད་ཊི་ཤར་བས། ཡང་མིན་ན་ཇག་གང་ཆུ་ཀ་ཟ་རོགས་ཞེས། ཡང་མིན་ན་ཆུ་ཀ་ལ་ས་ལ་ཟ་རོགས་ཞེས་ལབ་ནས། སུ་ཝེན་ཡ་ཡོད་ཁ་ཚ་བོ་འདུག་ཉི་མ་གསུམ་བསྡད་ཀྱི་འདུག་ད་སུ་ཝེན། ཧ་ཧ་ལབ་ནས། སྐུ་མཁྱེན་སུ་ཝེན་འདི་གཟབ་གཟབ་ཅིག་ཉོ་རོགས་ཞེས་ཞུ་ཡ་ཡིན། དེ་བཞིན་ནི་སུ་ཝེན་འདི་དང་ཊི་ཤར་ཊི་ན་མི་ཁོ་རང་ས་རྒྱ་གར་ནས་འཁྱེར་སླེབས་ཤག་དེ་ཉོ་རོགས་ཞེས་ཞུ་ཡ་ཡིན། མཉམ་དུ་SFT་མར་ཅན་ཌའི་སི་གཟིགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ཚང་མ་ཕྱག་ཚུགས་བཏང་རོགས་གནང་། Let's have Tina Mi. ཨ་མ། ཊི་ན་མི་སླེབས་སོང་། Let's go. T-Nami. Yes, I am. Trendsetter. Yes, I am. Money Records. Yes, I am. Money calling. Yes, I am. T-Nami. Yes, I am. Trendsetter. Yes, I am. Money Records. Yes, I am. Yo, Cali, I can't hear you. T-Nami. Yes, I am. Trendsetter. Yes, I am. Money Records. Yes, I am. Money calling. Yes, I am. T-Nami. Yes, I am. Trendsetter. Yes, I am. Money Records. Yes, I am. Money calling. Yes, I am. लाखों में एक तेरा भाई, सांप को पाला तो डसेगा दोस्त। जोश में होश नहीं खोने का सोच, तो घुटनों में झुकता वो रोज। दिल मेरा दुखता ऑफ कोर्स, छोटा तो है लेकिन बातें बड़ी। राज तो काफी पर खोलेगा नहीं, मेरे जैसे रियल जी मिला कभी। करवाए सर्च पर बोलेगा नहीं, स्टूडियो में बंद, खोल दिया सब, दिमाग में गन, कर दिया फ्लश, भरा जो दर्द, बोल दिया सब, छूने का नहीं, मारूंगा जैसा तू चोदा वो रान, सुनने का नहीं, इधर या उधर तो सबका ही चाट, सबका ही चाट, headshot। T-Nami. Yes, I am. Trendsetter. Yes, I am. Money Records. Yes, I am. Money calling. Yes, I am. T-Nami. Yes, I am. Trendsetter. Yes, I am. Money Records. Yes, I am. Money calling. Yes, I am. ད་རིང་ང་དཔའ་བོ་ཅིག་ཆགས་ན་ང་པེ་ཤ་འདི་རག་གི་ངས་བཟོ་ཐུབ་པའི་ནུས་པ་དེ་ཡོད། ཁྱེད་ས་ཆ་ལེན་ནས་ངས་མེ་ས་ཞིག་སྤར། དེ་ནས་ང་པེ་ཤ་འདི་ཁྱེར་ནས་ང་ལ་རོགས་པ་ལ་གོ་ན་ངས་བགོ་བཤའ་ཅིག་རྒྱག་ད་དུང་ཡང་ལྟོ་ན་ཁྱེད་ངའི་ཁ་ལ་ཟ། དཀོན་མཆོག་གི་སྨོན་ལམ་འདི་འགྲུབ་ས་རེད་བསམ། ཁྱེད་དཀྱིལ་ལ་སླེབས་ནས་ངའི་ལག་པ་འདི་བཀག་མིག་འདི་ཞར་རེད། བསམ་ས་ཞེ་རེད། ཁྱོད་ནོར་རེད་ནོར་རེད། ལག་པ་འདི་བརྐྱངས་ས་འདི་མོ་རེད། རོགས་པ་ལ་ཕྲག་དོག་འདི་ག་རེད། ཕོ་གསར་གྱི་རྟགས་རེད། འཁྲུག་པ་སྐབས་བདག་པོ་སུའི་ལག་རེད། སྐད་ཆ་སྙན་པོ་བཤད་རྗེས་ལ་ང་ལ་ཐུག་འཕྲད། ཆུ་ཐིགས་ས་ཡི་རྒྱ་མཚོ་བ་སྒོམ་དེ། དངོས་གནས་ཀྱི་དངོས་གནས་ལ་ངོ་ཤེས། དངོས་གནས་ལ་ངོ་ཤེས་སུ། T-Nami. Yes, I am. Trendsetter. Yes, I am. Money Records. Yes, I am. Money calling. Yes, I am. T-Nami. Yes, I am. Trendsetter. Yes, I am. Money Records. Yes, I am. Money calling. Yes, I am. Yes, sir. Yes, I am. Trendsetter. Yes, I am. Love, love, love. Money Records. Yes, I am. Money calling. Yes, I am. T-Nami. Yes, I am. Trendsetter. What time it is? ཡ་ཡིན་ད་ཚང་མ་མཉམ་དུ། ཨ་ཙི་བུ་མོ་འདི་མ་ད་ད། བཤད་ཡིན་ན་ཁྱེད་རང་ང་ལ་སེམས་པ་ཤོར་གྱི་རེད་ད། རང་གི་འདོད་པ་ག་རེ་ལབ་ད། ཁྱེད་ས་ད་ག་ཚོད་རིང་པོ་ཡོད་ནས་མ་བྱེད་པའི་བ་ཧྥ་བ་ཧྥ། ལམ་པ་ལ་ད་མེད་ང་སེམས་པ་ལ་ཤི། ཁ་པ་དེ་མེད་ན་ཁྱེད་འབྲེལ་བ་དེ་མེད། མི་ཡུལ་ལ་བསྡད་ང་ལྷ་ཡུལ་ལ་འཁྱིད། ཁ་ས་ཁྱེད་དགའ་རོགས་ལ་བྱེད་དུ་ཡ་མེད། ང་བྱེད་དུ་བཟོ་རེ་ཁྱོད་དགོངས་ཚུལ་ལ་དྲིས། ཨེམ་ཆི་གི་ཕོ་གསར་དེ་འགྱུར་བ་ཅིག་ཐེབས། ཤེས་སོན་ནས་མི་ཚེ་གི་ལ་ང་ཅིག་བསྟན། སྤྱི་ཚོགས་ལ་མིང་ཡོད། ངོ་ཤུགས་ཀྱི་མེད། མ་དགའ་ངས་མང་པོ་ཡོད་ཁྱད་པར་ཁྱད་མེད། हर दाने में लिखा कौन किसको खाना है। शाबाश बोले मेरा माँ बाप। प्यार बहुत मिले बॉर्डर पार। ལོ་གཅིག་འབུམ་བཅུ་ངའི་དམིགས་ཡུལ། སྐུ་ཞབས་ཀྱི་ཆུ་ཚོད་ངའི་ཕ་མ་ལ་གཉིས། ཛི་རོ་ནས་འགོ་ཚུགས་CEO། Now pay bills now EGO། ཨ་ཙི་བུ་མོ་འདི་མ་ད་ད། བཤད་ཡིན་ན་ཁྱེད་རང་ང་ལ་སེམས་པ་ཤོར་གྱི་རེད་ད། རང་གི་འདོད་པ་ག་རེ་ལབ་ད། Yo, Cali, let's go. འདོད་པ་རེད། ནག་གི་ས་ཁ་ཕྱིན་ན་འདོད་པ་རེད། འགྱོད་པ་མེད། ཐུག་འཕྲད་ནས་སེམས་ནས་འགྱོད་པ་མེད། བརྩེ་བ་འདི་དངོས་གནས་ངའི་བག་མོ་འདི་རེད། ལོ་ཆུང་ཁྱེད་ཐུག་འགྱུར་བ་ཅིག་ཐེབས། ཚེ་རིང་འདི་གར་ཁྱེད་རང་ཐུག་ང་འཐོར། ཐུག་པ་འདི་ལས་སྐད་ཆ་སྤེལ་དགོས་མེད། སྡུག་པོ་གི་འགྲམ་ཁྱེད་རང་འགྲམ་འགྲམ་པ་བྱེད། If I am the man, then who is? I'm a hustler, baby, I'm different. हाथ ऊपर कर मेरे साथ तो चल, मेरे दुनिया तू, मेरे कर्मा पे तू। Without you I get lonely. You the one and only. You was at my lowest point. You the one that found me. ཨ་ཙི་བུ་མོ་འདི་མ་ད་ད། བཤད་ཡིན་ན་ཁྱེད་རང་ང་ལ་སེམས་པ་ཤོར་གྱི་རེད་ད། རང་གི་འདོད་པ་ག་རེ་ལབ་ད། ཁྱེད་ས་ད་ག་ཚོད་རིང་པོ་ཡོད་ནས་མ་བྱེད་བེ་ཝ་ཧྥ་བེ་ཝ་ཧྥ། Yes sir. རྙོག་པ་རྙོག་པ། It's the best feeling in the world when you fall in love. Yeah. One, two, one, two, three, let's go. तुझसे ही प्यार है। खेला गुने दे दे। तू ही मेरा प्यार है। Can you really be my baby? तुझसे ही प्यार है। खेला गुने दे दे। तू ही मेरा प्यार है। Can you really be my baby? No one can love me like you do. No one can make me feel like you. I don't need this money and fame. All I need you, baby boo. Let's just run away from all. Yeah, I know you want it too. How many times I wish I could be with you. Every time you cry, next day you grew. Wait a while, 'cause I'm on my way. Hallelujah, baby, you my way. I don't care what these people say. If I fall, they still gon' hate. If I die next day, it fade. तुझे क्या पता मेरी दास्तां, खुद से ढूंढा मेरी कर्मा, कर न सके अब हमें जुदा। तुझसे ही प्यार है। खेला गुने दे दे। तू ही मेरा प्यार है। Can you really be my baby? तुझसे ही प्यार है। खेला गुने दे दे। तू ही मेरा प्यार है। Can you really be my baby? मेरी नींदों को चुराए, मेरी आंखों में तू है। जिंदगी ने करी बात, जब मिला तेरा साथ। ངེད་ཀྱི་དུས་ཚོད་ཁྱོད་ལ་སྤྲད། སེམས་ཀྱི་སྐད་ཆ་ཁྱོད་ལ་བཤད། འཛམ་བུ་གླིང་འདི་ཁྱོད་ལ་འཁོར། ལུས་ངག་ཡིད་གསུམ་ཁྱོད་ལ་ཤོར། Shadow of my life, can you come and sit my side? Chilling till the sunrise, sipping on that wine. I'm gonna give you all the time, 'cause with you I'm doing fine. Ain't nobody stop my shine. क्या यही अब प्यार है? तुझसे ही प्यार है। खेला गुने दे दे। तू ही मेरा प्यार है। Can you really be my baby? तुझसे ही प्यार है। खेला गुने दे दे। तू ही मेरा प्यार है। Can you really be my baby? Thank you, thank you, thank you. Love, love. སྐད་འབོད་ཡག་པོ་རྒྱག་སྙིང་རྗེ། Thank you. འདི་ཁོ་རང་ཚོའི་སྐད་འབོད་རེད། Thank you. ཨ་རིའི་ནང་ལ་ང་ཚོ་ནང་བསྡད་པའི་སྐབས་སུ་ཕྱི་ལོགས་ནས་མི་སླེབས་ཀྱི་ཡོད། རྒྱ་ནས་སླེབས་ཀྱི་ཡོད། རྒན་པ་དང་ཆུང་བ་མཉམ་སླེབས་ད། མོ་ཊ་གཅིག་ནས་རྒན་པ་གཉིས་ཕར་པཱ་ལགས་ནང་ཕར་བ་བྱས་ཕྲུ་གུ་གཉིས་ཕུད་ད། ཡང་ནང་ལ་མི་འཛུལ་བ་དང་ནང་ལ་འཛུལ་བ་དང་ར། རྒན་པ་དང་ཆུང་བ་ཅ་ལག་རེ་རེ་དགོས་ར། ཧ་གོ་ག་རེ་དགོས་ར། རྒན་པ་ལ། ཆུང་བ་ལ། པི་ལེཊ་ནང་ལ་ཝའི་ཕའི་པཱ་སི་ཝར་ཌི་སྟེར་དགོས་ར། གཉིས་ནས་པི་ལེཊ་ནང་བླུགས་ནས་བཞག་ལོ། ཆུ་དགོས་མ་རེད་ད་ཁོང་ཚོ་ལ། ཡར་འཛུལ་བ་དང་ཝའི་ཕའི་པཱ་སི་ཝར་ཌི་དགོས་ར། པི་ལེཊ་ནང་བཀྱག་དགོས་ར། དེ་ག་ཚ་བོ་ཚ་བོ་དགོས་ར། རྒན་པ་ལ་གསང་སྤྱོད། མི་རྒན་པ་ག་ཚོད་ཡར་འཛུལ་འཛུལ་གསང་སྤྱོད་དགོས་ར། ཆུང་བ་ཚོ་ཝའི་ཕའི། རྒན་ལགས་ལ་ཨི་མེལ་བཏང་བ་ཧོམ་ཝོག་བྱེད་ཀྱི་རེད་མེད་ད་ཁོ་སྙིང་རྗེ། འདི་གཉིས་འདི་རེད་ཞེ་ནང་ཁུལ་འཛུལ་བ་ལྟར་བ། རྒན་པ་ལ་གསང་སྤྱོད་དགོས་འདུག་ར། ཆུང་བ་ལ་ཝའི་ཕའི། ལ། སྔོན་མ་ཡང་རོགས་པ་ཅིག་དེ་ནས་མར་རྒྱ་གར་ཕྱིན་འདུག་ཨ། གྲོགས་པོ་གཉིས་ཐུག་འདུག་ཨ་སྙིང་རྗེ། ད་ཐུག་ཅིག་རྒྱ་གར་ལ། གྲོགས་པོ་དེ་དེ་དཀའ་ལས་ཡོད་རྒྱལ་ཡོད་སར་ལས་ཀ་སྙིང་རྗེ་ལས་ཀ་ཤི་མ་ཤི་བྱེད་མར་འགྲོ། གྲོགས་པོ་རྙིང་པ་དེ་གཞིས་ཆགས་ལ་བསྡད་འདུག་ཨ། མར་ཉིན་སྐར་མ་ཀྱང་བསྡད་བསྡད་ས་ཁོ་རང་ཤི་ནོ་བ་སྐད་ཤི་བསྡད་བསྡད། ད་ང་རྗེས་མ་ད་ན་ང་དཀའ་ལས་འོ་བྱེད་དགོས། ཉི་མ་6་ལས་ཀ་བྱེད་དགོས་ལ་ད། ཉི་མ་6་ལས་ཀ་བྱེད་དགོས། རྗེས་མ་ང་དཀའ་ལས་རྒྱག་ར་ལོ་10་རྗེས་ལ་ང་ཚུར་སྤོས་ཡིན་ལ་ད། རྒྱ་གར་ལ། ཁོས་རྒྱ་གར་ཁ་ཅིག་སླེབས་མེད་ལ་ད། ང་རྒྱ་གར་སླེབས། ང་རྐང་པ་བརྐྱངས་བསྡད་ཡིན་ལ་ད། གྲོགས་པོ་དེ་ཡར་ལངས་སོང་ད་མེད། སྐད་བཏབ་ཡག་ཁྱེད་རང་ལབ་ད་ང་ཚོ་ཁང་པ་བཙོངས་ནས་ཕར་ཡོང་དགོས་བསམ་བསྡད་ལ། ཨ་རི་ལ། ཁང་པ་བཙོངས་ནས་ཕར་ཨ་རི་ལ་ཡོང་དགོས་བསམ་བསྡད་ཡ་ཚུར་ཁྱེད་རང་ ཚུར་རང་ཅག་རྐང་པ་བརྐྱངས་ནས་མར་ཡོང་ཡ་རེད། ང་ཚོ་རྐང་པ་ད་ལྟ་སྔོན་མ་ནས་རྐང་པ་བརྐྱངས་བསྡད་འདུག་སྔོན་མ་ནས། ཁོ་སྔོན་མ་ནས་རྐང་པ་བརྐྱངས་བསྡད་བསྡད་ར། ད་ང་ཚོ་ལ་ས་ལ་ལ་ས་ལ་རྐང་པ་བརྐྱང་ག་འགྲོ་གི་ལ་ར། ཁོ་ད་འདི་ཉན་དགོས་མི་འདུག་ཡིན་རྐང་པ་བརྐྱང་ཡ་ལ། ད་ང་ཚོ་སྔོན་ནས་རྐང་པ་བརྐྱངས་བསྡད་ཡོད་ནི། དེ་འདིར་ད་ཡང་ད་ང་ཚོ་ག་ལ་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་འགྲོ་ཞིག་ཨ་ནི་ཕེས་བུག་ལ་བོད་སྐད་དུ་ག་ལབ་རེད། ངོ་དེབ། ཨ་ནི་ཁོ་ཚོས་ད་ལྟ་ཚོགས་འདུ་ཚོགས་ནས་ཚིག་ཅན་ཅིག་བཞག་བོད་ཡིག་དེ་ངོ་དེབ་དེ་མར་བཞག་ནོར་བཞག་ལ་བཞག་སྨྱོ་དེབ་བཏགས་བཞག་ད། སྨྱོན་པ་ཚང་མ་ཕ་གི་ནང་འཛུལ་འདུག་ཨ། ང་ཚོ་སྤྱི་ཚོགས་གཅིག་པུ་བཟོས་འདུག་སྨྱོ་ངན། ངས་སྤྱི་ཚོགས་གཞན་པ་མཐོང་མ་སོང་ད་ཡང་། མ་ད་ཡང་ཕེས་བུག་ནང་ལ་བི་རྒྱ་བཏང་རྒྱུ་དང་འཛིང་རྒྱུ་དང་མོ་ཊ་ནི་ཅིག་བྱེད་རྒྱུ་ཡོད་བ། ཁྱི་སོ་རྒྱག་རྒྱུ་འདི་འདྲ་མང་པོ་མཐོང་སོང་ད། ཨ་ནི་མི་ནི་སྐད་ཆ་བཤད་ནས་སྨྱོ་རྒྱུ་ནི་ཅི་མཐོང་མ་སོང་ད། འོ་ན་ང་ཚོ་བོད་པ་ཆུང་བ་སྨྱོ་མི་འདུག་ད། བོད་རྒན་པ་ཚང་མ་སྨྱོ་ཤག་འོ་ཡ། ཆུང་བ་འདི་ཚོ་ཁོ་རང་ཚོ་ཆོས་ཐོག་རྐྱང་ནས་བསྡད་བསྡད་བཞིན་འདུག་ཞེ་དྲག་འཁྲབ་ར། འགྲིག་ཤག་གས་མ་རུ་ཁོ་རང་ཚོ་སྙིང་རྗེ། ཚོ་ཁོ་འགྲོ་སྟངས་ཤིག་ད་མི་ལ་གནོད་ཀྱི་མི་འདུག་རྒན་པ་ཡང་དང་པོ་ཞེ་འདོད་དེ་སྐྱོ་ག་ཆ་ཆོག་གཏོང་གོ་ལོ་རྒྱུ་བའི་རྒྱུ། རྗེས་ལ་ཕྱི་མ་ཤི་དང་གི་འདུག་ཡང་ཆུ་ཚོད་ཕྱེད་ཀ་ཁུ་ཚུ་སུ་ལ་ཡོད་དགོས་ཡོད་ཟེར་བ་འདི་ནི་ལ་ཆུ་ཚོད་ཕྱེད་ཀ་ཉིན་ན། མར་ང་ཚོ་རྒན་པ་ང་ཚོ་སྨྱོ་དེ་ཤི་དེ་ཤི་སྨྱོ་དེབ་བཞག་རོགས་ཞེས་ཞེས། ཨ་ནི་ཁ་ཤས་ནི་མ་ཚུད་ཉིན་ལ་དགོངས་པ་འགྲོ་ཞུ་བ་ཡ་ཅག་ཅོ་ཡིན་ཅི། དགོངས་པ་ཞུ་ནི་དགོངས་པ་སྟེར་བ་ར་དགོངས་པ་སྟེར་བ་མ་རེད། ཁོ་རང་བསྡད་ས་ཞིག་བ་ག་ལ། ང་ཡིན་ན་ང་སང་ཉིན་ཆུ་ཚོད་5་པ་བཅར་ཡིན་ཅག་ཅོ་ཅི་དགོངས་པ་འཁྲོལ་ན་ང་ཡོང་གི་ལ་ན་ཡང་ཁོ་ཡི་གྱོ་ར་ཆུ་ཚོད་5་པ་ད་ནི་བ་དེ་ནོ་དེ་ག་ཅི་ན་ང་དགོངས་པ་རག་མ་སོང་ཡོང་གི་མེད་ལ། བསྡད་ཚར་བ་ད་ཡང་དགོངས་པ་སྟེར་ཆོག་ཅི། ཀུན་ཚོ་ང་ཚོ་ཕེས་བུག་གཅིག་འདིར་ཞིག་གཉིས་དེ་ཡང་ང་ཚོ་ཕེས་བུག་ནང་ག་རེ་ལབ་པ་བོད་པ་མི་ཚང་མ་བོད་པ་མི་ཚང་མ་ཉེ་ཧ་གོ་ནས་ཅེ་པས་ངོ་ཚ་མིན་པོ་ཡོད་རེད་ཡ། སུ་ནང་སྐད་ཆ་ཤིང་མ་ཞེ་ད་ར། མ་ཕྱི་ལོགས་མ་ལབ་ལས་དེ་སྐད་ཆ་གང་ཚ་ཕྱི་ལོགས་མ་ལབ་ཡིན་པ་ང་ཚོ་ག་རེ་ཡིན་ནས། གཅིག་གིས་ན་ཁྱེད་རང་སྤུ་གུ་སློབ་གྲྭ་ག་པར་འགྲོ་བ་རེད། ཇུས་ཏ་ཡག་པོ་ཉོས་ཤག་ག་ནས་སང་ཉིན་ག་པར་འགྲོ་མི་ལ་ཨ་མ་ཇུས་ཏོག་ལ་མི་དེ་སྐད་ཆ་ཡིན་མོ་དྲིས་འདུག་འདི་ངོ་བོར་ཤིང་གསར་བར་ཤིང་། ཕེས་བུག་ནང་སང་ཉིན་ལབ་དེ་རེད་ཡང་། ངའི་སྤུ་གུ་འཛིན་གྲྭ་སློབ་གྲྭ་དང་པོ་ཡིན། ད་རེས་ཉི་མ་དང་པོ་རེད། བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས་ལབ། ཨ་ནི་དེའི་ཇོ་ལགས་དེ་དོ་ཨ་ནི་མ་ནས་ཉོས་ཡིན་རོ། ཨ་ནི་སང་ཉིན་ང་ཚོ་རོ། ཨ་ནི་གུང་སེང་འགྲོ་ཡིན། ཨ་ནི་གུང་སེང་ཊི་ཀེ་ཊི་དེ་རོ། ཚང་མ་ཌི་ཊེལ་གང་ས་འཛམ་གླིང་གང་ས་ཤེས་འདུག་རོ། ཡང་ཕར་སྐད་ཆ་དེ་ག་འགྲོ་ན་ནི་ཇུས་གཏོགས་མི་དེ་ག་ཞིག་ལབ་ཡ་རེད་འདུག་བོད་པ་གི་ང་ད་ང་ཚོ་འདི་ཟེར་ཡང་འདི་ག་ས་ཕྲེང་ཚོ་ཨོ་ཆ་ཞིག་ཟེར་ས་ཡ་ཅེ་ནལ་ད་ཚང་མ་འདི་རེད་ཤག་ནི་ནང་རེ་རེ་ལ་ཡུ་ཊུབ་ཅེ་ནལ་རེ་རེ་འདུག་གུ་ཅི། མཚམས་ལ་སྐོར་ར་ཡ་ཐེག་གི་མི་འདུག་མཚམས་མཚམས་ད། སུས་ག་རེ་ག་རེ་ལབ་གི་མེད། མ་གཞན་པ་ག་རེ་བྱས་ནས་ཁྱད་པར་མི་འདུག་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལ་ཕར་ཚུར་ཅིག་ལབ་ཡ་ཞིག་འདུག་འདི་ཅིག་ཉུང་བར་བཏང་འོ་འདུག་ཡ། འདི་ག་དམིགས་བསལ་གྱི་ཆབ་སྲིད་རྫུན་མ་ཞིག་བཙལ་ཞིག་འདུག་འོ་འདི་མ་བཙལ་རོགས་ཞུ་ཞུ་ཡིན། ཆབ་སྲིད་དངོས་གནས་བཙལ་ན་དེ་བཙལ། SFT གིས་བཙལ་གྱི་འདུག་ཆབ་སྲིད་ཅིག་འདི་ཆབ་སྲིད་དངོས་གནས་རེད་ཡ། ང་ཚོ་དགོས་ཡ་ཆབ་སྲིད་དེ་རེད། འདི་ལུང་པ་མེད་པའི་ཆབ་སྲིད་དེ་རེད། ལུང་པ་རག་ཚར་ན་ཆབ་སྲིད་དེ་ང་ཚོ་སྤྱི་འཐུས་བརྩི་གི་འདུག་དེ་ག་ལ་འོ་འདི་རེད་ཤག་ང་ཚོ་སྤྱི་འཐུས་ཀྱི་ཁུ་ཉེ་ལ་སེ་ཤན་གསུམ་བཟོས་དགོས་འདུག་མི་མང་ཆེད་དུ་གཅིག་ལོགས་ཀ་བཟོས་དགོས་འདུག་ཡ། སེ་ཤན་གཉིས་དེ་ཁོ་རང་ཚོ་ནང་ལོགས་འཛིང་འདུག་དེ་ཕར་ཚུར། ཨ་ནི་ཨམ་ཆི་གིས་ལབ་ཀྱི་འདུག་མི་ཚེ་ག་ཨམ་ཆི་མི་རྒན་པ་ཚོ་དེ་འདྲའི་རྒན་པ་ཚ་ད་ཨ་ནི་ཁྱེད་རང་ཁྲག་ཤེད་ཤུགས་ཕར་བཞག་ཚིལ་ལུ་ཉུང་བཏང་། ཞག་རྩི་ཞེ་དྲག་མ་ཟ། ཨ་ནི་གྲོས་ཚོགས་བཅས་མ་ལྟ་ལ་ཡིན་ཅི། གྲོས་ཚོགས་ལྟ་ན་སྲོག་རླུང་ཤུགས་འཕར་གྱི་ཡོད་ས་རེད་ཁྱེད་རང་། ང་ཚོ་ཨམ་ཆི་ཡང་ཨམ་ཆི་སེམས་ཚོར་བ་དང་ཡང་ཕྱི་རྒྱལ་ཨམ་ཆི་ཡང་འཛམ་གླིང་ལ་མེད་རྒྱུ་ཨམ་ཆི་དེ་དང་ང་ཚོ་བོད་པའི་གི་ཕྱི་རྒྱལ་ཨམ་ཆི་བརྗོད་ར། པར་ཊའིམ་ཨམ་ཆི་རེད་ཡང་། ཉི་མ་ལྔ་ཨུ་བར་བཏང་ག་ཕྱིར། ཉི་མ་གཉིས་རྩྭ་བཏགས་ག་ཕྱིར། ས་བར། ལུང་པ་གཞན་མ་ཚོ་ཚོ་པར་ཊའིམ་མ་རེད་ད། ཕུལ་ཊའིམ་ཨམ་ཆི་བྱས་ཨ་ནི་པར་ཊའིམ་རི་ག་ལ་ཟ་ཡ་ད་ལྟ་བཏང་ཡ་ཅིག་ད། ང་ཚོ་ཡང་པར་ཊའིམ་ཨམ་ཆི་རེད་ད། སྤེན་པ་ཉི་མ་རྩྭ་བཏགས་རེད་བ། ཉི་མ་ལྔ་ཟ་ཁང་ལས་ཀ་བྱས་འགྲོ་ཡ་ཅིག་དེ་ང་ཚོ་ཡང་ང་ཚོ་བོད་པའི་ཨམ་ཆི་ཟིག་པོ་ཅིག་རེད། ཨོའི། Thank you, love you too. ད་ནམ་2 3 4 5 ད། ཞལ་འདེབས་ཀྱི་སེ་ཤན་དེ་རྫོགས་ད། ཡིན་ནའི་ཡང་ཞལ་འདེབས་ཕུལ་སྙིང་བྲོ་ན་བློ་ཁོག་ཡོད་ན་ཡང་མུ་མཐུད་ནས་ཕུལ་ན་འགྲིག་གོ་རེད་ད། དེ་ཡང་སྔོན་ནས་ཞུས་ན་མ་གཏོགས་ཡང་ཁ་ཤས་དོ། ང་ཕུལ་ཡ་རག་མ་སོང་དཔེ་བསགས་ལ་ནི་ཅི་བྱེད། ད་དགོང་དག་ཆུ་ཚོད་10་བར་དུ་ཁྱེད་རང་ཚོ་དེ་ཕེབས་ན་འགྲིག་གོ་རེད་ད། སྙིང་རྗེ་བན་མོ་བཏང་ན་ག་རེ་ཡིན་ན་ལོ། བཀའ་དྲིན་ཆེ། ད་དེ་རྗེས་ལ་ཚང་མ་ཕྱག་ཚ་བོ་དང་རོགས་གནང་ཞུ་ཡ་ཡིན། ས་ཀེ་ན་ཌ་ནས་ཨེར་པོར་ནས་ཕྱིན་སྒོར་གཞས་འཁྲབ་ནས་འགོར་ད་མོ་རང་། ལས་ལུགས་མར་ད། ས་ཨེར་པོར་ནས། ང་ཚོ་འདི་ཨེར་པོར་ནས་ཅ་ལག་ནས་སྟེར་གི་ཡོད། ཅ་ལག་ཇུས་གཏོགས་པིན་བྱེད་དགོས་ད། ལག་པ་ཡ་བཀྱག་འོ་ད། མི་ཚང་མ་ཇུས་གཏོགས་དུ་པིན་ཅ་ལག་པ་བཀྱག་ན། ལྷ་མོ་ཚོ་ལག་པ་བཀྱག་ལ་ར། ཨེ་འདྲའི་འདུག་ཅིང་བཀྱག་ཨེ་ཅོ། ཝའོ་ལ་ཨིན་ཇི་དེ་འདྲའི་ལག་པ་ཡག་པོ་ཡག་པོ་བཀྱག་མཁན་མཐོང་མ་སོང་ནི། ཨོ་ཀེ། ཚང་མ་ཕྱག་ཚ་བོ་དང་རོགས་གནང་ཞིག་ལྷ་མོ་མཚོ་ལགས། Thank you ལྷ་མོ་མཚོ་ལགས། ཚང་མ་ཕྱག་ཚ་པོ་བཏང་རོགས་གནང་ཞུ་ཡ་ཡིན། ད་ལྷ་མོ་མཚོ་སྐོར་ལ་ཅིག་ཞུ་བ་ཡིན་ན། ལྷ་མོ་མཚོ་ལགས་སྐྱེས་ས་དེ་ཁེ་ན་ཌ་རེད་ད། ཨ་ནི་སྨན་ཁང་རེད། རྒྱ་གར་དེ་བ་ནས་ནང་ལ་སྐྱེས་སོང་ལབ་ཡ་དང་ལམ་ཁ་ལ་སྐྱེས་སོང་ལབ་ཡ་འདུག་ལུང་པ་དེ་དེ་མི་འདུག་སྨན་ཁང་ཡིན་གཅིག་མིན་གཅིག་སྐྱེ་དགོས་ད་གང་ཚ། འོ་ཅི་ནི་མོ་རང་སྐྱེས་ས་དེ་ཁེ་ན་ཌ་སྐྱེས་རྒྱུ་རེད་ཤག་འཚར་ལོངས་ཁེ་ན་ཌ་བྱེད་རྒྱུ་རེད་ཤག་མོ་རང་འཁྲབ་པའི་དང་གཞས་བཏང་མཁན་ཚང་མ་རིག་གཞུང་དུ་མཆོག་ཏུ་གྱུར་བ་རེད་ཤག་དེ་ནས་ག་རེ་ཧ་གོ་གི་འདུག་ཞུ་བ་ཡིན་ན། ངས་སྔོན་མ་ཐེངས་མ་གཅིག་གཉིས་ཞུས་ཚར་ཡིན། ད་དེ་ཞུས་ན་ཧ་མ་སོང་། རིག་གཞུང་བརླག་ས་དེ་ལུང་པ་ཡི་ལ་བསྡད་མི་འདུག་ཞུ་ཡིན། ཨ་ཧྥི་རི་ཀ་རེད་མི་འདུག་རྒྱ་གར་རེད་མི་འདུག་སྦེལ་ཇེམ་རེད་མི་འདུག་ཁེ་ན་ཌ་རེད་མི་འདུག་ཨོ་སི་ཀྲེ་ལི་ཡ་རེད་མི་འདུག་ཇ་པན་རེད་མི་འདུག་རིག་གཞུང་བརླག་ས་ས་ཆ་གཅིག་ག་འདུག་དེ་མིང་ལ་ནང་ང་ནང་ལ་བརླག་གི་འདུག་ནང་གི་བདག་པོ་ཡག་པོ་རྒྱག་ཡོད་ན་རིག་གཞུང་བསྡད་ཀྱི་འདུག་སྔོན་མ་ང་ཚོ་ཕྱི་རྒྱལ་ཚུར་ཡོང་དུས་ལ་རྒྱ་གར་ནས་ལབ་མཁན་ནས་ཡོད། ཕྱི་རྒྱལ་འགྲོ་ན་རིག་གཞུང་བརླག་གི་འདུག་ཚོ་བི་ཛ་མ་རག་རྒྱུ་འདུག་ཚོ་རེད་ཤག་སོ་སོ་བི་ཛ་གཉིས་མ་རག་རག་ནི་འགྲོ་མཁན་ཚོ་ལ་མིག་ཚ། རིག་གཞུང་བརླག་གི་འདུག་རིག་གཞུང་བརླག་གི་འདུག་ན་ཉག་བི་ཛ་ཞུ་བ་འགྲོ་ཡོད་ཤག་ཨ་ཕས་ར་མ་སུ་ནི་ཤི། སུ་བ་ལ་ཡིན་ད། ངས་ཚ་ལས་མ་རེད་ཀི་ཚོ་ང་ཡ་ལ་བལྟས་ཅི་བ། རྗེས་མ་ང་རྒྱ་གར་འགྲོ་མི་དགོས་འདི། ཨོ་ཁེ། དེ་རྗེས་ལ་ཕྱག་ཚ་པོ་བཏང་རོགས་གནང་། Tinami once again. Let's go. Money Records. We back at it. You know the vibe. ཡ་ཞིག་ཡོད་ན་ཚང་མ་མཉམ་དུ་ཡིན་ན། Stop playing with me. Bow, bow, bow. ཟས་ཅི་ལུས་ཡོད་ན་ངས་བཤད་ཕོད་ཐར། Money Records ང་མ་ཤི་བར། སྐད་ཆ་ཡག་མ་སྐད་མིག་ལྟོས་ཁར། མགོ་སྐོར་དུ་ཡོད་ན་སྐད་ཚེ་གཅིག་ཐར། དམ་པ་ན་མེ་ཏོག་པད་མ་འདི་ངར། ཞེད་སྣང་སོང་ཚེ་དཀར་པོ་འདི་ངར། གཡག་གང་ཞོན་ནས་བུ་ང་བོད་ནས་ལུག་སྐད་གཟིག་པགས་ཀྱི་པགས་པ་དེ་གོན། ཆུ་པགས་དེ་གོན་ནས་མོ་སེ་པགས་དེ་ཤོར། ཚིག་དེ་གི་སྲིད་གོང་རྒྱག་ཐུག་གུ་མར། ཁྱེད་དང་ང་མི་མིག་གར་ཅེར་ཚར། དེ་པགས་དེ་ཤེར་དུ་ཁྱོད་སུ་གར་གར། ཁ་ཁ་ཁ་ང་དང་པོ་དེ་ཕ་མ་ཚ་ཚ་ཚ་བ་ཚ་མ་ན་པེ་ཤ་ནང་མི་གི་རེད། སྐྱིད་པོ་ཞིག་བསྡད་ན་ལོ་དྲུག་དཀའ་ལས་རྒྱན། དེ་བར་ལས་བ། འགྲོ་ཡས་ལས་འགྲོ་རྒྱུ་ལག་པ་མི་རྒྱུ་དུས་སོ་སོ་གི་རང་ཡུལ་ལ་འགྲོ་ན་དོག་ས་དེ་ཡིན་ད། ཕྲག་དོག་དེ་མེད་ད། རྫུན་མ་དེ་བཤད་ན་སྐྱེ། ཁར་ཆུ་ཤ། ཧང་སང་འོ་མེད། དངོས་གནས་ཀྱི་ཐིགས་པ་དེ་མཚན་ཉིད་མེད། ལག་ང་དེ་མེད་ཡིན་ནས་གོམ་པ་རྒྱན་ལེ། སེམས་པའི་གི་ཆེ་བ་དེ་ཕོ་རོ་དེ་ངར། སེམས་པའི་གི་ཆེ་བ་དེ་ཕོ་རོ་དེ་ངར། ཧ། གིར། པའོ་པའོ་པའོ། Let's go. Let the music come. It's your boy. Y'all already know. You know that. This that love song, baby. Yes, sir. Let's get it. Go. Yo, my little baby, why you so stressing for? Gotta go now, I ain't gonna wake you up. Kiss you on forehead, gonna be back soon. Hop on the flight, gotta chase my dream. Boy, you better move right when you in the limelight. Everybody wanna fight, but don't fight. Some nights, 7, 8 till sunrise. How can you leave up when the sun gone? Remember you came in this world alone. Kept it 100, but know that I'm humble. Love you till death, mama, don't get wrong. Kept it 100 with song gon' blow. མི་ཚེ་གི་ལམ་ཁ་འདི་ཐུང་ཐུང་རེད། ངས་སྐད་ཆ་བཤད་རྒྱུ་འདི་ཉན་རྒྱུ་རེད། སྙིང་འདི་ཡང་ཆུང་ཆུང་རེད། འཚོ་བ་འདི་བཤད་ན་ཁྱེད་གད་མོ་གད། དཀོན་མཆོག་གི་སྲིད་ནས་ང་ཆོས་ན་ཁྱེད་ལྟད་མོ་ལྟོས། བུ་ཆུ་མཐོང་མེད་འགྲོ། བརྩེ་བ་ངས་ཚོར་མེད་འགྲོ། སྔོན་ལ་ནོར་འཁྲུལ་མེད། ནོར་འདི་གི་ནོར་འཁྲུལ་རེད། ཡི་གེ་འགྲམ་ལ་ཡོད་ནས་ང་ལ་ཏིས་འཐམ་ཤི་ད། འགྲམ་པ་ག་ལ་སྤོ་ཤི་ད། དེ་ནས་ཤུ་ཤི་ད། ལ་ང་ནོར་ན་ང་ལ་ཡར་ལངས་ལྟོས་ཤི་ད། ནོར་འཁྲུལ་ཡོད་ན་ང་ལ་ཏིས་ཏིས་ཞུ་ཤི་ད། ཁྱེད་ལ་སེམས་པ་ཤོར་ས་བུ་དེ་ང་རང་རང་ཡིན། སེམས་པའི་ནང་གི་འདྲེ་མཚན་མཚན་ང་ལངས་ཏེ། མོ་ངུ་དེ་མཚན་མཚན་ང་ལ་སྒུག་དེ། སྒུག་སྒུག་དེ་བས་100%ངའི་ནོར་རེད། ལས་རྒྱུ་འབྲས་ག་རེ་འཁོར་ནས་འཁོར། རང་བཞིན་གྱི་བསམ་བློ་ཡིན་ནས་སྐྱེ་འདུག་ལ་ངོ་སྤང་ངོ་དེ་སྐྱག་པ་རོ་འཐོར། ཞྭ་མོ་དེ་གྱོན་ནས་ང་ཚིག་ཏུ་གོ་གཏོང་། Used to be alone, ain't nobody pick up my phone. Now they wanna pull up in my home. Now they can't leave me alone. སུ་གཅིག་ཀྱང་མེད་དུས་ངའི་མིག་མདུན་ལ་མཐོང་། Know that I treated you wrong, but I'm gone. Should've been there when you sleeping alone. 95 job can't put you in home. Money that I make doesn't match what I'm becoming. 24/7, I'm locked in. How can I lose when I started with nothing? Know that I did something you felt. They slept on the couch for too long, eating the noodles with you. Felt so embarrassed, but never complained. My lyrics are tricky and dribble like Messi. Without that makeup, still so sexy. Body gon' drop, loaded the clip gon' brrrr. Heat up my blood, loaded the clip gon' brrrr. Bow. Love, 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 Cali. Shit is different. Love is different out here. Love, love, love. Carol, I don't see you, Carol. Next, ཚང་མ་ད་ག་རང་ཞུ་རོགས་གནང་། Next. ཚང་མ་ཕྱག་བརྡབ་རོགས་གནང་། ལྷ་མོ་མཚོ། You're ready. ཨེ་ག་ག་དེ་བརྩེ་དུང་མ་རེད་པ་མ་རེད་ཟེར། ལན་གཅིག་དགོས་པ་བསམ་མེད་ད་ར། ཨུ་ཨོ་ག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 ོང་པ་མ་ཚམ་ཚམ་ཚམ། ཨུ་ཨོ་ག་ག་ག་ད་དེ་འདྲ་རི་ལ་ལ། ད་དེ་འདྲ་རི་ལ་ལ། ཨུ་ཨོ་ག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 ོང་པ་མ་ཚམ་ཚམ་ཚམ། ཨུ་ཨོ་ག་ག་ག་ད་དེ་འདྲ་རི་ལ་ལ། ད་དེ་འདྲ་རི་ལ་ལ། ད་དེ་འདྲ་རི་ལ་ལ། རྩེད་མོ་རེད། ཨ་ནི་ནོར་ལྷ་གི་གཞས་རེད། ཨ་ནི་དེ་རིང་ངས་བཏང་ཡ་འདི་ག་ཨ་ནུ་རང་ལུགས་ཀྱི་གཞས་རེད། མིང་ལ་དགའ་དགའ་རེད། ལགས། ཐུགས་རྗེ་ཆེ། ཐུགས་རྗེ་གནང་། འདི་ངའི་གཞས་འདི་ལ་ཡིན། ཨ་ནི་དེ་རིང་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཁ་ལི་ཧྥོར་ནི་ཡ་ལ་གཞས་བཏང་ཡ་དཔེ་མི་སྲིད་སྐྱིད་པོ་བྱུང་སོང་། ཐུགས་རྗེ་གནང་། ཨ་ནི་རྗེས་ལ་སྒོར་གཞས་མཉམ་དུ་འཁྲབ་ཀྱི་ཡིན་ད། ཨ་ནི་མི་མང་པོ་གིས་ཊི་ན་མི་ངོ་ཤེས་འདུག་དུས་པྲེ་ཤར་འདྲ་ཚོར་གི་འདུག་པྲེ་ཤར་འདྲ་སླེབས་འདུག་པྲེ་ཤར་འདྲ་ག་ལེ་མི་འདུག་ཁ་སང་སོ་སོ་མ་དུས་ནས་ས་ལ་བབས་འདི་ན་མི་འདུག་ཨ་ནི་སོ་སོ་ཡོད་ཅིག་ཡོད་ང་གཉིས་གསུམ་གཉིས་འདུག་ལ་ནི་མི་སྐད་འགྲོ་བ་ཨ་ནི་ཅིག་མི་ག་ལ་ཡི་རེད་འདི་དོགས་པ་ཡོད་འདུག་མི་ཁ་བཏང་གི་རེད་བསམ་ནས་སོ་སོ་བས་ཁོ་ར་ས་ལ་བབས་ཟེར་ཨ་ནི་མི་གཞན་པ་དེ་བབས་བབས་པ་རེད། ཨ་ནི་བབས་རྒྱུ་ས་ལ་བབས་རྒྱུ་ངས་བབས་རྒྱུ་ངས་ཐུག་ན་ནི་མི་དང་མི་ཐུག་པ་གཅིག་པ་རེད། Yeah. Yeah. ཨ་ར་མ་མའི་ཀ་ཁ་ར་མ་སའི་བསམ་བློ་འདི་གནས་ཚད་ལས་མཐོ་བ་བྱེད་ཡ་འདི་གཅིག་གྱུར་ལས་ལྷག་པ་ནག་པོ་འདི་ཡོད་དུས་ངས་མི་རྒྱུད་ལ་བརྩེ་བ་པ་གི་ལ་ཤོང་ཚད་ལས་མང་བ་ལག་པ་འདི་གཉིས་ནས་ཆུ་ཚོད་6། གནམ་ཁ་ལ་འཕུར་མ་དེ་སའི་ཁ་ལ་བབས། འཚོ་བ་འདི་ཚང་མ་ངའི་ཡིག་ཐོག་ན་བབས། སེམས་པའི་གི་ན་ཟུག་འདི་སོ་སོ་གིས་བརྒྱབ། རྒན་པ་འདི་ཤི་མོ་ན་ཆུང་ངོ་ལ་ལབ། ལོ་ཚད་ཅིག་སླེབས་དུས་ཁྱོད་ངོ་ཚ་འདི་སྤངས། མོ་ལག་པ་ཟིན་མ་དེ་མོ་ཕར་བཏང་། མི་ཀུན་གྱི་ཆེད་དུ་ཁྱོད་དུས་ཚོད་འདི་བཏང་། ཁྲོན་པའི་གི་སྐྱབས་བཅོལ་ཚོགས་ནང་ལ་མཆོང་། འདོད་པ་གི་ལས་ཀ་ལ་འགྱོད་པ་འདི་མེད། ངའི་ཆུང་དུས་ཀྱི་གཤིས་ཀ་འདི་མི་རྒྱུད་ལ་བསྒྱུར། ངའི་ཨ་མའི་གི་དཀའ་ངལ་འདི་ཆུང་དུས་ལ་ཚོར། Let's go. ཨ་མ་ཕྱི་ཚུལ་རུ་ཧོ་རྒྱག་ཅིག་འགྲོ། ཨ་ཕ་ངའི་བུ་ལ་ནི་སྤོབས་པ་ཅིག་འདུག་ཁྱེད་ཚོ་གི་བརྩེ་བ་ང་ལྡན་པོ་འདུག་ལས། ཁྱེད་ཚོ་གི་བརྩེ་བ་འདི་མེད་ན་ང་མེད། ཁྱེད་ཚོ་གི་བརྩེ་བ་ངའི་སེམས་ཤུགས་འདི་འཕར། ཁྱེད་མཉམ་དུ་ཤི་བའི་འདི་ལས་ཚེ་སྔོན་མའི་བྱིན་རླབས་ཅིག་རེད། ནང་བསྡད་པའི་སྐབས་ངའི་འགྲམ་འདི་ལ་ཁྱེད། དྲན་པ་འདི་བརྗེད་མེད་ངའི་སྙིང་ནང་ལ་ཁྱེད། ལོ་12་ནས་ངའི་དགེ་ལས་འདི་སྐྱིད། ད་དུང་ཡང་སོ་སོ་གི་དགེ་རྒན་ལ་བརྩི། ལོ་6་ཕ་གི་ནང་གཟུགས་པོ་གི་འདི། ཆུང་ངུ་འདི་ནོར་ཡིན་ནས་ཆ་ལས་མ་བརྒྱབ། ཀླད་པ་གི་ན་རིག་པ་བཟང་། རོགས་པ་གི་དུམ་བུ་སྐབས་སྐྱེས་པ་དེ། རྟག་པ་གི་ཚེ་སྲོག་ལ་བག་ཆགས་ག་རེ་བཞག་དེ་ལས་ལག་ཁྱེད་རང་ཕ་མ་དྲིན་ལན་གྱི་བྱེད། ཡག་པོ་ཅིག་ཉན། ཡག་པོ་ཅིག་ཉན། དྲིན་ལན་འདི་བྱེད། དྲིན་ལན་འདི་བྱེད། It's your boy. It's your boy. Carol, I see you, Carol. ངའི་སེམས་པའི་ནང་གི་སྐད་ཆ་ཁྱོད་རང་ཁུག་པ་ལ་ནས་བསྡད་ཡོད། ང་ས་ཐག་རིང་པོ་ལས་ཤ་པོ་ཁྱེད་ལ་སྒུག་ནས་བསྡད་ཡོད། ངའི་སེམས་པའི་ནང་གི་སྐད་ཆ་ཁྱོད་རང་ཁུག་པ་ལ་ནས་བསྡད་ཡོད། ང་ས་ཐག་རིང་པོ་ལས་ཤ་པོ་ཁྱེད་ལ་སྒུག་ནས་བསྡད་ཡོད། ངའི་སེམས་པའི་ནང་གི་སྐད་ཆ་ཁྱོད་རང་ཁུག་པ་ལ་ནས་བསྡད་ཡོད། ང་ས་ཐག་རིང་པོ་ལས་ཤ་པོ་ཁྱེད་ལ་སྒུག་ནས་བསྡད་ཡོད། ངའི་སེམས་པའི་ནང་གི། एक दो साल तू जो मेरी साथ थी, फोन कॉल करे कॉल बैक नहीं आए कभी। अब मैं भी यहाँ बैठा करूँ तेरी इंतजार, याद आए ज्यादा जब तू दूर गई। रात भर तेरी यादें में सो पाई, खुशी किस्मत जो भी तेरी साथ चले, जो तुझे रोज देखता है वो भी बहुत लकी। कभी आजा मेरे गली शेयर करूँ। སྐད་ཆ་ཁྱོད་རང་ཁུག་པ་ལ་ནས་བསྡད་ཡོད། ང་ས་ཐག་རིང་པོ་ལས་ཤ་པོ་ཁྱེད་ལ་སྒུག་ནས་བསྡད་ཡོད། ངའི་སེམས་པའི་ནང་གི་སྐད་ཆ་ཁྱོད་རང་ཁུག་པ་ལ་ནས་བསྡད་ཡོད། ང་ས་ཐག་རིང་པོ་ལས་ཤ་པོ་ཁྱེད་ལ་སྒུག་ནས་བསྡད་ཡོད། ངའི་སེམས་པའི་ནང་གི། लिखा जो भी सब तेरे लिए how I feeling। शैतान बन ना पाया जब तू है पास। क्या है प्यार एहसास। I don't give a fuck about the past. I don't give a fuck about what they say. As long you with me, we can go for movie, or we can go up hillside to see the sunrise, or we can go to beach. I know you want some little peace. Say you love me, but you never try to make time. Now I'm all up in my feelings in the daytime. Let's go. Let's go. Hey, hold on, hold on. Jimmy. I want to give a special shout out to my brother, Kama Tile. Live. Alright, let's go crazy on this last track. ཚང་མ་མཉམ་དུ་ཡིན་ལ། Let's go. ཚང་མ་ཤེས་ཀྱི་ཡོད་ན་མཉམ་དུ་ཡིན་ལ། I wanna go crazy on this one, Cali. One last moment. You gotta grab it. You wanna come on stage? Pull up. Yeah, yeah, pull up. Yo, Cali, jump, jump. कौन है तू? Yeah. कौन है तू? Yeah. कौन है तू? Yeah. कौन है तू? Let's go. कौन है तू? Sing that shit. कौन है तू? अबे कौन है तू? कौन है तू? अबे कौन है तू? कौन है तू? तू। कौन है तू? क्यों लगे तेरा मुंह? चल चल छोड़ तुझे। निकाल ले अपने बालों की चूम, मेरे गाने ना पसंद। बंद कर कमेंट, वायरल सी की बैलेंस। मेरे माँ बाप ने कुछ ना बोला, फिर तू है कौन? फोन के पीछे बातें तू करता, सामने तो आ बेटा कुछ तो बोलना। गाने बनाना इतना, सबको नचाना, सबके दिल को छूना, मेरे दिल को तोड़ना। पहले से टूटा, खुद से जोड़ा, यारों ने छोड़ा फिर भी ना रुका, अपने गिरना यही मेरा वादा। Yeah, yeah, यारों ने छोड़ा फिर भी ना रुका, अपने गिरना यही मेरा वादा। Yo, Cali, sound them, bro. Yeah. कौन है तू? Yeah. कौन है तू? Yeah. कौन है तू? Yeah. अबे कौन है तू? Let's go. कौन है तू? अबे कौन है तू? कौन है तू? कौन है तू? Yeah. कौन है तू? Let's go, let's go. कौन है तू? Yes, sir. Thank you, thank you so much. Thank you, thank you. Grateful, no complaint, likewise. Thank you so much. Thank you. Thank you, San Francisco Bay Area. ཨ་ནི་མཐའ་མ་དེ་ལ་ཨ་ད་འཆི་མེད་ལྷ་མོ་ལགས་དང་མི་ལེ་ལགས་ནས་thank you speech། ད་རེས་ཨི་ཝེན་ཊི་འདི་གི་མཇུག་བསྡོམས། གི་ལས་འགུལ་འདིའི་མཛད་རིམ་འདི་ད་གང་གང་མཇུག་བསྡོམས་བྱེད་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་གང་གང་གི་ད་མི་མང་པོ་ཞེ་པོ་ཅིག་ཕེབས་ཤག་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོ་ལ་ཡ་རྒྱབ་སྐྱོར་གནང་བ་དེ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་རེ་སྐུལ་ཞུ་ཡ་ཡིན། སྤྱིར་བཏང་ནས་ང་ཚོ་ལོང་ཤོ་ཊུ་ཨར་2019་ལོ་ལ་བྱེད་དུས་ག་ལ་ས་གནས་10་ལ་བྱས་པ་རེད། ད་ལོ་ང་ཚོ་ས་གནས་ལྔ་ལ་མ་གཏོགས་བྱས་ཡོད་མ་རེད། རྐང་བཙུགས་ནས་ང་ཚོའི་གི་ཁ་ལི་ཧྥོར་ནི་ཡ་ཡིན་གཅིག་མིན་གཅིག་སླེབས་དགོས་ཡོད། དམིགས་བསལ་ད་ལྟ་གཞོན་སྐྱེས་མང་པོ་ཅིག་འདུག་ཁོ་རང་ཚོ་གང་ག་སེམས་ཤུགས་ཞེ་པོ་ཅིག་འཕར་བྱས་ལས་འགུལ་སྤེལ་གི་སེམས་ཤུགས་གཅིག་པོ་མ་རེད། བློ་སྟོབས་དེ་སྐྱེས་ཤག་སོང་ཙང་ང་ཚོ་ཡིན་གཅིག་མིན་གཅིག་ཁ་ལི་ཧྥོར་ནི་ཡ་བཅར་གྱི་ཡིན་ལབ་ནས་ལབ་རེད། ང་ཚོ་མུ་མཐུད་ནས་ལོང་ཤོ་གི་ལས་འགུལ་དེ་སྤེལ་གྱི་ཐབས་ཤེས་བྱེད་ཀྱི་ཡོད། ཡིན་ནའི་ཡང་ཁ་ར་ཁ་ར་ཆགས་ཀྱི་འདུག་སོང་ཙང་ས་གནས་ཁག་ག་བ་ཡིན་ནའི་འགྲོ་དུས་སྒང་ལ་ད་ལོ་དཔེ་ཆ་བཞག་ན་ལྔ་ས་ཆ་ལྔ་10་ནས་ལྔ་འགྲོ་བ་རེད། ཡིན་ནའི་ཡང་ལྔ་ནང་ནས་ང་ཚོ་ཡིན་གཅིག་མིན་གཅིག་ཁ་ལི་ཧྥོར་ནི་ཡ་སླེབས་དགོས་ཡོད་ཟེར་ནས་སླེབས་པ་རེད། སོང་ཙང་རྣམ་པ་ལྷན་རྒྱས་ཚོ་ཡི་རྒྱབ་སྐྱོར་བྱེད་ཀྱི་ཡོད་ཙང་ང་ཚོ་གིས་འདི་འདྲ་བྱེད་ཀྱི་ཡོད། མུ་མཐུད་ནས་སླེབས་ཀྱི་རེ་བ་རྒྱབ་ཀྱི་ཡིན། ཡིན་ནའི་ཡང་རྣམ་པ་ལྷན་རྒྱས་ཚོ་གིས་ད་སྤྱི་ཚོགས་ལ་ང་ཚོ་གི་ལས་འགུལ་སྤེལ་བ་དེ་ཚོ་ལ་ཡང་རྒྱབ་སྐྱོར་གནང་ལ་འདི་ལ་རག་ལས་ཀྱི་འདུག་སོང་ཙང་ད་རིང་རྣམ་པ་ལྷན་རྒྱས་ཚོ་མང་པོ་ཅིག་ཕེབས་ཤག་ནི་ཐུགས་རྗེ་གནང་ཞུ་གི་ཡིན། ཨོ་ཁེ། དང་པོ་ང་ཚོ་བསྟན་འཛིན་བག་གྲོས། སི་ཊེཇ་སྒང་ལ་སྐད་བཏང་ཡ་ཡིན། བསྟན་འཛིན་བག་གྲོས། བསྟན་འཛིན་བག་གྲོས་ད་ང་ཚོ་ཨར་ཊིསི་གནམ་ཐང་ནས་སྐྱེལ་ག་ལེན་ག་ཚང་མ་བསྟན་འཛིན་བག་གྲོས་བྱེད་རེད། བསྟན་འཛིན་བག་གྲོས་was the official chauffeur of Longsho Night in Bay Area. Thank you so much, བསྟན་འཛིན་བག་གྲོས། And then next, བཀྲ་ཤིས་རྒྱ་མཚོ་གནས་ལུགས་ཚང་དང་བདེ་སྐྱིད་སྒྲོལ་དཀར་ནང་མི་སྐུ་མཁྱེན་ཡར་ཕེབས་པ་ཞུ་ན། ང་ཚོ་གི་host family། ཐུགས་རྗེ་གནང་། ང་ཚོ་གི་ད་ཉལ་ས་ཟ་ས་ཚང་མ་ཅོ་ལགས་བཀའ་དྲིན་ཐུགས་རྗེ་གནང་། ཨ་ནི་ལྷག་དཀར་དང་ཆོས་དབྱངས། ལྷག་དཀར་དང་ཆོས་དབྱངས། ད་ཡིན་ཉིན་མོ་གི་མོ་ཊ་བཏང་མཁན་ཚང་མ་ཁོང་ཚོ་རེད། ཕར་ཚུར་འགྲོ་མཁན་འགྲོ་བ་དང་ཅ་ལག་ལེན་མཁན་ཚང་མ་ལྷག་དཀར་དང་ཆོས་དབྱངས་ཡར་སླེབས་ཕུ་ཐུབ་པ་ན་ཡིན་ན། ཨོ་ཅོ་ལགས་ཡ་དེ་ང་ཚོ་པར་ཡག་པོ་ཅིག་རྒྱག་ཅོ་ལགས་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་ཡར་ཕེབས་རོགས་གནང་། Group photo, group photo, སྐུ་མཁྱེན་སྐུ་མཁྱེན་ཐུགས་རྗེ་གནང་། Group photo, group photo. Oh, nice. Okay. And then so ལྷག་དཀར་དང་ཆོས་དབྱངས་སླེབས་འདུག And འདི་རྗེས་པ་ལ་ང་ཚོ་ངག་དབང་འཆི་མེད། ངག་དབང་འཆི་མེད། མོ་རང་ནང་མི་Nomad ཟ་ཁང་འདི་ང་ཚོ་གི་འདི་ལོ་ད་ཁ་ལག་འདི་ལ་ད་discount ཆེན་པོ་སྤྲད་ཡོད་རེད། འོ་འདི་Nomad ཟ་ཁང་འདི་ལ་ད་ཐུགས་རྗེ་གནང་། And ངག་དབང་འཆི་མེད, if you could represent your family. ལགས་སོ། And then འདི་བི་རྗེས་ལ་དགེ་འཕེལ་དང་བདེ་ཆེན་ལགས། དགེ་འཕེལ་Feel Good Capital གི་བདག་པོ་རེད། And ཁོ་འདི་ལོ་ལོང་ཤོ་ནའིཊ་གི་sponsor རེད། དགེ་འཕེལ་audience ནང་ཡོད་ན། དགེ་འཕེལ་audience ནང་ཡོད་ན་སྐུ་མཁྱེན་ཡར་ཕེབས་རོགས་གནང་། ཐུགས་རྗེ་གནང་། ཨ་ནི་of course ང་ཚོ་གི་SFT Bay Area ཁོང་ཚོ་མེད་པ་ཡིན་ན་ང་ཚོ་དེ་རིང་དངོས་གནས་འདིར་སླེབས་ཡོད་མ་རེད། ཁོང་ཚོ་རྒྱབ་སྐྱོར་བྱས་ནས་ད་ང་ཚོ་འདིར་དེ་རིང་ཉིན་མོ་འདིར་སླེབས་ཐུབ་རེད། འོན་ཏེ་ཁོང་ཚོ་ལ་ད་ལག་པ་འཐམ་རོགས་གནང་། ཨ་ནི་བདེ་ཆེན་དང་ཚེ་བདེ་སྐྱིད། བདེ་ཆེན་དང་ཚེ་བདེ་སྐྱིད་མཚན་ད་ཁོང་ཚོ་དེ་གང་སླེབས་པ་ཤོག And then འདི་བི་རྗེས་ལ་འདི་ལོ་བླ་མ་བྷ་རི་ང་ཚོ་ལ་འདི་ཞལ་འདེབས་གནང་རེད། འོན་ཏེ་ཁོང་ཚོ་ལ་ཐུགས་རྗེ་གནང་། འདི་རྗེས་ལ་ད་concert འདི་རྗེས་ལ་ཁོང་ཚོ་ལ་སྐུ་མཁྱེན་ད་after party བླ་མ་བྷ་རི་ལ་ཕེབས་པ་ཤོག་ལགས་སོ། ད་བདེ་ཆེན་དང་ཚེ་བདེ་སྐྱིད་སྐུ་མདུན། མི་ཚང་མ་འདིར་སླེབས་པ་ར། Okay. ཨ་ནི་མགྱོགས་པོ་ཏིས་དགོངས་དག་ ཁོང་ཚོ་སྒུག་སྡོད་དུས་བག་གྲོས་ཏིས་མགྱོགས་པོ་ཁོ་རང་གནས་ཚུལ་ཅིག་གནང་འོང་འདུག་ར། འོན་ཏེ་མགྱོགས་པོ་དེ་འདྲ་བྱེད་ཀྱི། ཡ་མགྱོགས་པོ་ར་དགོངས་དག་དགོངས་དག། Oh my goodness. བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བག་གྲོ་ཡིན། ཨ་ནི་ང་འདི་ལ་འོ་བསམས། ང་ད་ལྟ་Stanford University ལ་ཡི་གེ་སྦྱང་གི་ཡོད་ད་ར། ཨ་ནི་ང་ཚོ་Stanford ལ་བོད་པ་སྤུ་གུ་དེ་ཚོ་program གསར་བ་ཅིག་བཟོས་རེད། ང་ཚོ་October7th ལ་རེད། ཨ་ནི་ཡོང་རྒྱུ་program འདི་ག་རེ་ལབ་ན། ང་ཚོ་ད་ལྟ་high school senior སྤུ་གུ་དེ་ཚོ་ཡོད་ར། ཁོང་ཚོ་ད་ལྟ་college application དེ་ཚོ་form འདྲ་བོ་རྒྱང་དུ་ཡོད་ར། འོན་འདི་ལ་ད་རོགས་པ་བྱེད་དགོས་བསམ། ད་བྲིས་སྟངས་འདྲ་བོ་ཅིག་ཡོད་ར། ང་ཚོ་ད་བོད་པ་གི་identity essay ནང་ལོགས་ལ་ག་འདྲ་བྱེད་དགོས་ད། ཨ་ནི་ད་timeline འདི་བྱས། ཨ་ནི་essays ད་extracurriculars ད་མང་པོ་ཡོད་ར། ཨ་ནི་འོན་འདི་གལ་སྲིད་ད་high school senior འདྲ་བོ་གཞོན་པ་འདྲ་བོ་ཡོད་ན་སྐུ་མཁྱེན། Please see me at, like, that little entrance before you guys go. Love to get into contact with you guys. Thank you. Thank you so much. ལྕང་གི་ལས།